ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། 1947་ལོ་ལ་ཡང་ཨ་ནི་རྒྱ་གར་རང་བཙན་ཐོབ་པའི་རྗེས་སུ། རྒྱ་གར་གྱི་ཞི་བདེ་དང་མཉམ་གནས་ཞེས་པའི་ཨ་ནི་ཕྱི་འབྲེལ་སྲིད་ཇུས་བཟུང་བ་དེ་ལ་ཡང་ནང་ཆོས་ཀྱི་ཨ་ནི་ཤུགས་རྐྱེན་ཆེན་པོ་བྱས་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཉེ་བའི་དུས་སུ་འཇམ་པའི་ནུས་ཤུགས་ལ་བརྟེན་པའི་སྲིད་ཇུས་ཞེས་པའི་ལྟ་གྲུབ་ཞིག་ལག་ལེན་བསྟར་བཞིན་པའི་ནང་ལ་ཡང་ཨ་ནི་རྒྱ་གར་གྱི་ནང་ཆོས་ཀྱི་ཨ་ནི་ཕྱི་འབྲེལ་ལག་ལེན་བསྟར་གྱི་ཡོད་པ་དེ་ལ་ཡང་སྲིད་དོན་ཞིབ་པ་མང་པོ་ཞིག་གིས་འགྲེལ་བརྗོད་གནང་གི་ཡོད་རེད། ད་རིང་ཀུན་གླེང་ལས་རིམ་ནང་ལ་ཡང་རྒྱ་གར་གྱི་ཕྱི་འབྲེལ་ཐབས་ཇུས་ལ་ཡང་ནང་ཆོས་ཨ་ནི་བཀོལ་སྤྱོད་ཇི་ལྟར་བྱས་ཡོད་པའི་སྐོར་ལ་ཡང་ཨ་ནི་ང་ཚོ་གླེང་མོལ་ཞུ་ཡས་ཡིན། ཨ་ནི་གོང་དུ་ཞུས་པའི་ཨ་ནི་བརྗོད་གཞི་ཐོག་ལ་ཡང་གླེང་མོལ་ཞུ་བའི་ཆེད་དུ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་རྒྱུན་ལས་ངེས་སྟོན་པ་དང་། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་རྒྱུན་ལས་དྲུང་ཆེ་གཞོན་པ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་གདན་འདྲེན་ཞུས་ཡོད། མཁན་ཟུར་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། བཀྲ་ཤིས་བདེ་ལེགས་གསན་མཁན་རྣམས། དེ་ནས་ང་ཚོ་རྒྱ་གར་བྱང་ཤར་ཅིག་གི་འབྲས་ལྗོངས་ནས་རྒྱ་གར་གྱི་ཆབ་སྲིད་དང་རིག་གནས་སྐོར་ལ་དབྱེ་ཞིབ་པ་དང་། ད་ག་ནང་བཞིན་བོད་ཀྱི་ཡིག་གཟུགས་སྒྱུ་རྩལ་པ་འཇམ་དབྱངས་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། འཇམ་དབྱངས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་དང་པོ་དེ་ངས་རིན་པོ་ཆེ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་བདུན་ཕྲག་སྔོན་མ་ལ་ཡ། ནང་པའི་གི་གནས་ཆེན་རྩྭ་མཆོག་གྲོང་དུ་གནམ་ཐང་གསར་པ་ཅིག་སྒོ་འབྱེད་གནང་། དེའི་ཐོག་ལ་ཡ་རྒྱ་གར་སྲིད་བློན་ན་རེན་དྲ་མོ་དི་ཟེར་ཕེབས་ཡོད་རེད། སྐབས་དེ་དུས་ད་ཅིག་གི་ག་སོ་རེད། ཕྱིའི་རྒྱལ་ཁབ་ནས་སྐུ་མགྲོན་མང་པོ་ཅིག་གདན་འདྲེན་ཞུས་ཤག་དེ་ཚོ་ཅིག་གི་ནང་པའི་རྒྱལ་ཁབ་ནས་ཕེབས་པའི་ཤ་སྟག་ཅིག་རེད་པས། ཡང་ན་ཡང་རྒྱལ་སྤྱི་ཁྱོན་ཡོངས་ནས་ཅིག་གི་གདན་འདྲེན་ཞུས་བཞག་པ་ཅིག་རེད། འདི་ག་འདྲ་ཞིག་རེད་ཅེ། ད་འཇམ་དབྱངས་རྣམ་རྒྱལ་ལགས་གསུངས་པ་ནང་བཞིན་བྱས་ནས་ཉེ་བའི་ཆར་ལ་ཡ་དེ་གནམ་ཐང་སྒོ་འབྱེད་གནང་བ་དང་། ད་ག་ནང་བཞིན་ད་སྐུ་མྱ་ངན་ལས་འདས་པའི་གནས་ལ་ཡ་ཨ་ནི་དམིགས་བསལ་གྱི་མཛད་སྒོ་བསྐྱངས་པ་འདི་བདེན་པ་རེད། རྒྱ་གར་གྱི་སྲིད་བློན་མི་རྗེ་སྐུ་ངོ་ན་རེན་དྲ་མོ་དི་མཆོག་གིས་མཛད་རིམ་བསྐྱངས་པ་རེད། ཨ་ནི་དེའི་སྐབས་ལ་ཡ་སྐུ་ཚབ་ཚོགས་པ་ཆེ་ཤོས་འདི་ཤྲི་ལང་ཀ་ནས་ཕལ་ཆེར་གནམ་གྲུ་གཅིག་ཏག་ཏག་ཕེབས་པ་རེད། འདིའི་ནང་ལོགས་ལ་དགེ་འདུན་པ་ད་ཅིག་ཕ་གི་བགྲེས་གཞོན་བསྡོམས་པའི་དགེ་འདུན་པ་100་བྱས། ཨ་ནི་དེ་མ་ཡིན་པའི་ད་ཆབ་སྲིད་ཀྱི་མི་སྣ་བྱས་ནས། ཨ་ནི་ཤེས་རིག་དང་དེ་འདྲས་ཀྱི་མི་སྣ་བྱས། ཆབ་སྲིད་ཀྱི་མི་སྣ་བྱས་འདུག་བྱས་ནས། ཨ་ནི་ཅིག་ཕ་གི་གནམ་གྲུ་གཅིག་ཏག་ཏག་སླེབས་ཡོད་རེད། དེ་དམིགས་བསལ་གྱི་ད་སྐུ་མགྲོན་གྱི་ད་ཕོན་ཆེ་ཤོས་དེ་རེད། ད་དེ་ནས་ཡིན་དེ་ད་དེ་མཚུངས་ཀྱི་ད་ཨ་ནི་ལྡི་ལི་ས་གནས་ལྡི་ལི་ལ་ཡོད་བསྡད་པའི་ད་ནང་ཆོས་དང་འབྲེལ་བ་ཡོད་བསྡད་མཁན་རྒྱལ་ཁབ་མང་པོ་ཅིག་གི་ཨ་ནི་གཞུང་ཚབ་དེ་གས་དེ་གདན་འདྲེན་ཞུས་ཤག་ཨ་ནི་གཞུང་ཚབ་གདན་འདྲེན་ཞུ་ཡ་ཁོངས་གཏོགས་ལ་ཡ་ཨ་ནི་ཐའི་ལེན། འབར་མ། དེ་ནི་ག་རེ་ཟེར་དགོས་རེད། ནང་འདི་སོག་པོ། ད་ག་ནང་བཞིན་ད་ལྟ་ཅིག་གི་དེའི་ཤར་ཨེ་ཤི་ཡའི་རྒྱུད་ཀྱི་དེ་ནི་རྒྱལ་ཁབ་མང་པོ་ཅིག་གི་ཨ་ནི་འདི་ག་རེ་ཟེར་དགོས་རེད། གཞུང་ཚབ་སྐུ་ཚབ་རྣམ་པ་ཚོ་གདན་འདྲེན་ཞུས་ཤག་དེ་ཡིས་མཚོན་པའི་ཡང་ཅིག་ཕ་གི་བལ་ཡུལ་དང་ཉེ་འཁོར་གྱི་རྒྱལ་ཁབ་ཁ་ཤས་ནས་ཡང་དགེ་འདུན་པ་ཅིག་ཕ་གི་ཁ་ཤས། གནད་ཡོད་དགེ་འདུན་པ་ཁ་ཤས་འདུག་བྱས་ནས་གདན་འདྲེན་ཞུས་ཤག་བྱས་ཙང་རྒྱལ་ཁབ་མང་པོ་ཅིག་ནས་གདན་འདྲེན་ཞུས་ཤག་ད་ཡང་འདི་འཛམ་གླིང་ཡོངས་རྫོགས་ནས་ཡོད་བསྡད་པ་དེ་འདྲའི་རང་ཆགས་ཀྱི་མི་འདུག་དེ་ནས་རིན་པོ་ཆེ། ད་རིང་ཕ་གིའི་མཛད་སྒོ་དེ་སྐབས་དེ་ལ་ཡང་ཕལ་ཆེར་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་ད་ལྟ་དཔེར་ན་སི་ཏུ་རིན་པོ་ཆེ་དང་། ད་ག་ནང་བཞིན་ཅིག་གླིང་མཆོག་སྤྲུལ་རིན་པོ་ཆེ་འདུག་བྱས་ཕལ་ཆེར་གདན་འདྲེན་ཞུས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཆོས་ཕྱོགས་དབུ་ཁྲིད་གཞན་དག་དང་ཅིག་འདྲ་མཉམ་བྱས་ནས་སྡིངས་ཆའི་སྒང་ལ་འདུག་བྱས་བཞུགས་བསྡད་པ་དེ་འདྲས་ཕལ་ཆེར་མཇལ་ཡས་འདུག་འདི་ཡང་ཅིག་གི་རྒྱ་གར་གཞུང་ངོས་ནས་ད་ནི་ཅིག་གི་ངོས་འཛིན་དང་དེ་ག་འདྲས་ཅིག་ལ་ཡང་ངོས་འཛིན་བྱས་ནས་གདན་འདྲེན་ཞུས་པ་ཅིག་ན། ནང་ཚོའི་ངོས་ནས་དེ་ད་རྣམ་པ་ཚོའི་ངོས་ནས་དེ་ངོས་འཛིན་དེ་ག་འདྲས་ཞིག་གནང་གི་ཡོད་ན། ད་ཅིག་ཕ་གི་ནང་ཆོས་ཀྱི་ཆོས་བྱེད་དབུ་ཁྲིད་ཚོ་མཉམ་ཞུགས་ཡོད་པའི་ཨ་ནི་ཅིག་རྒྱལ་ཁབ་མང་པོ་ཅིག་གི་སྐུ་ཚབ་ཡོད་བསྡད་པའི་ཨ་ནི་ནང་པའི་གི་ཚོགས་འདུ་ཅིག་འབྲེལ་ཡོད་ཚོགས་འདུ་ཅིག་ཚོགས་པ་ཡིན་ན། དེ་ནང་ལོགས་ལ་ཡ་ཨ་ནི་བོད་པའི་སྐུ་ཚབ་མེད་ན་རྩ་བ་ཉིད་ནས་མ་འགྲིག་བསྡད་པ་ཅིག་ད་ངོས་ལེན་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། ད་འདི་བོད་འདི་ནང་པ་ཡིན་པ་འདི་འཛམ་བུ་གླིང་ཡོངས་སུ་གྲགས་བསྡད་ཡོད་རེད། ཨ་ནི་འདི་གི་ད་ཅིག་ཕ་གི་ཆོས་བྱེད་དགེ་འདུན་པའི་གི་དབུ་ཁྲིད་ཀྱི་སྐུ་ཚབ་ཅིག་མེད་པ་བྱས། ཨ་ནི་ནང་པའི་གི་ཅིག་ཚོགས་ཆེན་ཅིག་ཚོགས་པ་རེད་ཟེར་ན་འདི་རྩ་བ་ཉིད་ནས་བདེ་པོ་ཆགས་ཀྱི་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཅིག་རེད། མ་ཟད་པའི་ད་IBC་གི་ནང་ལོགས་ལ་ཡ་ཨ་ནི་ཅིག་ཕ་གི་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་དབུ་ཁྲིད་བླ་ཆེན་རྣམ་པ་གང་ག་དེ་ཡི་ཨ་ནི་ཚོགས་ཁོངས་ལ་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རེས་ཅིག་གོ་སྒྲིག་གནང་མཁན་གཙོ་བོ་དེ་IBC་ཆགས་ཀྱི་ཡོད་པ་ཡིན་ཙང་། དེ་འདྲའི་གི་ཆ་ནས་ཡང་ཨ་ནི་ཅིག་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་ཅིག་ད་སྤྱི་བཏང་གང་མང་མང་གདན་འདྲེན་ཞུ་ཡག་གི་འཆར་གཞི་རེད་དེ། དེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ཨ་ནི་ཕེབས་རོགས་ཅིག་ཞུ་དུས་ཙམ་པ་ལ་དེ་འདྲའི་གི་ད་ཅིག་ཕ་གི་དབུ་ཁྲིད་བགྲེས་སོང་རྣམ་པ་ཚོ་ཕེབས་ཡག་ལ་དཀའ་ངལ་བྱས་ནས་དོན་འདི་བྱས་ནས་ཨ་ནི་ སྐྱབས་རྗེ་སི་ཏུ་རིན་པོ་ཆེ་དང་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་རྣམ་པ་གཉིས་མ་གཏོགས་ཅིག་གིས་ཕེབས་མ་ཐུབ་པ་དེ་འདྲའི་གི་གནས་ཚུལ་ཅིག་ཆགས་ཡོད་རེད། དེ་ཡང་གང་ག་གི་ཐུགས་ལ་དགོངས་དགོས་ཡ་ཅིག་རེད། ལགས་སེ། དེ་ནས་འཇམ་དབྱངས་རྡོ་རྗེ་ལགས། དཔེར་ན་ཁ་སང་ཕ་གིའི་གནམ་ཐང་དབུ་འབྱེད་ཀྱི་འདི་སྐབས་དེ་ལ་ཡང་ཅིག་སྲིད་བློན་ནཱ་རེན་དྲ་མོ་དི་གི་ག་རེ་ཟེར་དགོས་རེད། གནང་སྒོ་གཅིག་གི་ནང་ལ་ཡང་ཕ་གིའི་ད་ཅིག་འགྲེམས་སྟོན་གྱི་ཚན་པ་ཅིག་གནང་ཤག་འདི་སྐབས་དེ་ལ་ཡང་འགྲེམས་སྟོན་འདིའི་ནང་ལ་ཡང་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ཕྱག་བྲིས་གནང་པའི་གི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་ཡིག་གཟུགས་ཀྱི་སྒྱུ་རྩལ་དེ་འགྲེམས་སྟོན་ཅིག་འདུག་བྱས་གནང་ཤག་འདི་སྐོར་ཅིག་རིན་པོ་ཆེ་ག་རེ་ཟེར་དགོས་རེད། འཇམ་དབྱངས་རྡོ་རྗེ་ལགས་ཀྱིས་ཕྱག་བྲིས་གནང་བཞག་པའི་གི་ད་ལྟ་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ཚོ་མང་པོ་ཅིག་སྟོན་པའི་མཚན་སྔགས་རེད། ད་ག་ནང་བཞིན་ད་འཇམ་དབྱངས་དང་སྤྱན་རས་གཟིགས་ལ་སོགས་པ་དེ་འདྲའི་གི་སྒྲོལ་མ་ལ་སོགས་པའི་གི་དེ་འདྲའི་ད་གང་ལྟར་ནང་ཆོས་དང་འབྲེལ་བ་ཡོད་པའི་གི་སྒྱུ་རྩལ་གྱི་གནས་ཚུལ་ཅིག་ཡིན་དུས་ཙང་ནས་འདིའི་ངོ་བོ་ལ་བྱས་ནས་ཡ་གི་ཅིག་འགྲེམས་སྟོན་བྱས་པ་ཅིག་ཡིན་ན་ཡང་རྒྱུ་མཚན་གཞན་དག་གི་ཐོག་ནས་དཔེར་ན་འཇམ་དབྱངས་ལགས་ལ་དེའི་འགྲེམས་སྟོན་ནང་ལ་ཡ་དེའི་ཆ་ཤས་བཞེས་དགོས་ཡ་དེ་འདྲའི་སྐོར་ལ་ཁོང་ཚོའི་འགྲེལ་བཤད་དང་མགྲོན་ཤོག་ཕུལ་སྟངས་ཚོ་ག་འདྲ་རེ་བྱུང་ཡོད་ན། ལགས། ད་ད་རེས་འདི་གཙོ་བོ་འདི་IBC་གི་གོ་སྐབས་གནང་བ་རེད། འདི་ནས་IBC་ཟེར་ནས་ད་གང་ཅི་རྒྱ་གར་གཞུང་གི་རིག་གཞུང་གི་Culture Department་ཁོང་རྣམ་པ་ཚོ་གི་ད་འདི་གོ་སྐབས་འདི་དང་པོ་མ་རེད། 2017་ལོ་ལ་ཡ་རཱཇ་གིར་ལ་ཡ་ད་ལྟ་ནམ་མཁའི་ཚོགས་ཆེན་འདི་ཚུགས་པའི་སྐབས་དེ་ལ་ཨ་ནི་འགྲེམས་སྟོན་བྱེད་ཡ་གོ་སྐབས་ཞིག་གནང་། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ནས་དབུ་འབྱེད་གནང་བ་རེད། དེ་ནས་2019འི་སྐབས་ལ་ད་ལྟ་ཡང་ད་སྟོན་པ་མྱང་འདས་ཀྱི་དུས་ཆེན་ཅིག་ལ་ཡང་ཁོང་རྣམ་པ་ཚོ་གིས་ད་ལྟ་ཨ་ཇན་ཏ་ཨེ་ལོ་ར་གི་ཨ་ནི་ལྡེབས་རིས་རི་མོའི་སྒང་ལ་མར་བྲིས་གནང་མཁན་གྱི་སྒྱུ་རྩལ་པ་དང་ཨ་ནི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་པ་བྱས་བྱས་ང་གཉིས་གཉིས་ཀྱིས་འགྲེམས་སྟོན་འདུག་སེ་གནང་བ་རེད་ལ། ད་རེས་འདི་ད་གསུམ་པ་དེ་ཆགས་ཀྱི་ཡོད་རེད། ད་རེས་འདི་ལས་དེ་གནང་བ་རེད། དེ་རྒྱུ་མཚན་གཉིས་མེད་འགྲོ་བསམ་གྱི་འདུག་གཅིག་རྒྱུ་མཚན་དང་པོ་དེ་ག་རེ་ཞུས་པ་ཡིན་ན། ད་ད་གིན་མཁན་རིན་པོ་ཆེ་གསུངས་པ་ནང་བཞིན་ཅིག་རེད། རྒྱ་གར་གྱིས་འཛམ་བུ་གླིང་ལ་ཡ་ཅིག་ནང་པའི་ནུས་པ་རེ་བ་ཅིག་སྟོན་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ནཱ་ལེནྡྲ་གི་པཎ་གྲུབ་དེ་གས་ཀྱི་ད་མཛད་པ་དེ་གས་སྟོན་དགོས་ཀྱི་ཡོད། དེ་གས་ཆ་ཚང་བོད་ཡིག་ནང་ལ་ཡོད་པ་སོང་ཙང་ཨ་ནི་ཅིག་ག་སོགས་རེད་ད། བོད་པའི་བླ་མ་ཚོ་དང་མཁས་པ་ཚོ་ཕ་གིར་བཞག་བྱས་ཨ་ནི་བོད་ཡིག་བཞག་ནི་ཨ་ནི་ཡོང་ཡ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་རེད། གཅིག་བྱས་གཅིག་དེ་ཡིན་གྱི་རེད་བསམ་འདུག་གཉིས་ནས་ད་ཡང་དེ་གཅིག་པོ་མིན་པ་ཞིག་བྱས་ཁོ་སྒྱུ་རྩལ་གྱི་ཐོག་ནས་གཟིགས་ཡ་ཡོད་པའི་ཡང་སྤྲོ་སྣང་འཕེལ་ཡ་རུ་དེ་རེད་གི་རྒྱུ་མཚན་ཅིག་ཡིན་གྱི་རེད་བསམ་འདུག་རྒྱུ་མཚན་དང་པོ་དེ་ལས། གཉིས་པ་དེ་ལ་ཡ་ད་བོད་ཡིག་ཟེར་ནས་མི་འདུག་ང་ཚོས་ད་བྷོ་ཊི་ཡིག་ཟེར་ནས་མི་འདུག་གང་ལྟར་དུ་ཡི་གེ་དེ་ཨ་ནི་ང་ཚོ་ལ་དྭགས་ནས་བྱས་ཧི་མ་ལ་ཡའི་རི་རྒྱུད་ཨ་རུ་ན་ཅལ་བར་དུ་བཞུགས་མཁན་གྱི་ང་རང་ཚོ་ནང་པ་དེ་གི་ཚང་མ་གི་ཨ་ནི་སོ་སོའི་ཕ་སྐད་རུ་བྱས་དེ་ཡིན་པ་སོང་ཙང་ཨ་ནི་ད་རྒྱུན་རིང་པོ་ཞེ་པོ་ཅིག་ནས་ད་རྒྱ་གར་གཞུང་གིས་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དེ་གའི་ད་ཏོག་ཙམ་ག་སོགས་རེད་ད། གཡབ་ཆུང་བྱས་སོགས་རེད་ཅིག་ལས་བསྡད་པ་སུ་ཆགས་ཡོད་ན་ད་ལྟའི་སྐབས་འདི་ལ་བསྐྱར་དུ་ཅིག་དེ་གའི་ནང་པ་ག་པར་ཡོད་པའི་ས་མཚམས་དེ་གའི་ལ་རྒྱ་གར་གྱི་སྲུང་སྐྱོབ་རེད་ཡ་ཉེན་ཁ་མེད་པ་ཞིག་གཟིགས་པའི་ཐོག་ནས་ཨ་ནི་ནང་པ་དེ་གའི་ལ་ཡ་བསྐྱར་དུ་ཚུར་གོ་སྐབས་སྤྲད་དགོས་ཡ་དང་དེ་གའི་གི་སྐད་དང་ཡི་གེ་ལ་ཡ་གོ་སྐབས་སྤྲད་དགོས་ཡ་དེ་འདྲས་ཅིག་རྒྱུ་མཚན་གཉིས་གཟིགས་མེད་འགྲོ་བསམ་གྱི་འདུག་ངས་བསམ་པ་ལ། ལགས་སོ། དེ་ནས་འཇམ་དབྱངས་ལགས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ་དཔེར་ན་ད་ཅིག་གི་རྒྱ་གར་ལུང་པ་འདི་ནང་པ་སངས་རྒྱས་པའི་གི་བསྟན་པ་དར་སའི་གི་ཡུལ་དེ་རེད། ད་ཅིག་གི་ལོ་ངོ་ཅིག་2000་གོང་གི་ད་ཅིག་གནས་ཚུལ་ཡོད་བསྡད་པ་ཅིག་རེད། ད་ཅིག་གི་བར་ལམ་ཅིག་ནས་ད་རྒྱ་གར་ནང་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། ཕྱི་ཕྱོགས་ནས་ཆོས་ལུགས་མང་པོ་ཞེ་པོ་ཅིག་སུ་སླེབས་ནས་དར་འཕེལ་བྱུང་བའི་རྗེས་ལ་ཡང་ནང་པའི་གི་ཆོས་ཀྱི་གནས་སྟངས་དེ་ཏོག་ཙམ་ཅིག་རྒྱ་གར་ནང་ལ་ཡང་ཅིག་ཉམས་རྒུད་ཟེར་ནས་དཀའ་ངལ་ཅིག་འཕྲད་བསྡད་པ་རེད། བར་ལམ་ཅིག་ལ་ཡང་རྒྱ་གར་གཞུང་གི་ངོས་ནས་ཅིག་ནང་ཆོས་ལ་ཡང་དོ་སྣང་བྱེད་སྟངས་དང་ཅིག་ག་རེ་ཟེར་དགོས་རེད། དེ་ཚོ་ལ་ཡང་ཏོག་ཙམ་འགྱུར་བ་ཕྱིན་པའི་གི་སྣང་ཚུལ་ཞིག་འདུག་དེ་ཡང་རྒྱ་གར་གཞུང་གི་སྤྱི་བཏང་གི་རྒྱ་གར་ཁོ་རང་གནའ་བོའི་རིག་གཞུང་བདག་པོ་རྒྱག་ཡའི་དོན་དག་ལ་ཡང་ཨ་ནི་དེ་འགྱུར་བ་ཕྱིན་པ་ཅིག་ངོས་འཛིན་གནང་གི་ཡོད་ན། ཡང་མིན་ན་ཡང་དེ་ཁོ་ཅིག་གི་དེང་སང་ག་རེ་ཟེར་དགོས་རེད། འཇམ་པོའི་སྲིད་བྱུས་ཟེར་ཡང་ཅིག་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ཡང་བེད་སྤྱོད་བཏང་ཡ་དེ་འདྲའི་ཐོག་ལ་བྱས་བསྡད་ཀྱི་ན། འཇམ་དབྱངས་ལགས་ཀྱིས་འདུག་སེ་ཅིག་འགྱུར་བ་ཚོ་གཟིགས་དུས་རྒྱུ་མཚན་ག་རེ་གཟིགས་ཀྱི་འདུག་ད་ངས་འདུག་སེ་བལྟས་པ་ཡིན་ན་འགྱུར་བ་འདི་རྒྱ་གར་རང་ལོ་200་ཙམ་ཞིག་དབྱིན་ཇི་དང་ཁ་ཆེའི་བར་བསྡད་པ་སོང་ཙང་དེའི་བག་ཆགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་རྗེས། ད་ལོ་50 60འི་ནང་ལོགས་ལ་ཡ་སྤྱི་བཏང་ཅིག་ག་རེ་ཟེར་དགོས་རེད། ཨུར་དུ་སྐད་རྒྱག་མཁན་འདི་གས་ད་མཁས་པ་ཡིན་པ། དབྱིན་ཇི་སྐད་རྒྱབ་ཊའི་རྒྱབ་མཁན་འདི་གས་མཁས་པ་ཡིན་པ་དང་གཞན་འདི་གས་ཚང་མ་ད་ཅིག་རྗེས་ལུས་ཐེབས་རིང་མིན་ཅིག་བསམ་བློའི་ནང་ལ་སླེབས་བསྡད་པ་དེ་གི་རྒྱུ་མཚན་ལ་བརྟེན་ནས་རྒྱལ་རབས་ལོ་རྒྱུས་འབྲི་མཁན་དེ་ཚོ་ཡང་དེ་དང་བསྟུན་པ་གི་དེ་ནས་ཨག་བར་ད་གྷི་རེཊ་ད་དེ་གས་ཅིག་དེ་གས་ལ་ཡ་ཆེན་པོ་ཆེ་མཐོང་སྤྲད་མ་གཏོགས་ཅིག་ལ་ཡ་རྒྱ་གར་གི་ལོ་200འི་སྔོན་ནས་ལོ་2000་ལྷག་གི་ཨ་ནི་རིག་གཞུང་ཡོད་པ་དེ་གས་ལ་ཡ་རྗེས་ལུས་ཐེབས་བསྡད་པ་ཅིག་ནང་པ་གཅིག་པོ་མ་རེད། ཁོ་རང་ཧིན་དུ་རང་རེད། དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། མཐོང་ཆུང་ག་རེ་ཟེར་རྗེས་ལུས་ཐེབས་བསྡད་པའི་རྣམ་པ་དེ་ད་ལྟའི་སྐབས་འདི་ལ་ཡ་དེ་གས་ཅིག་བསྐྱར་དུ་ཞིག་བསམ་བློ་རུ་ཞིག་བཏང་བྱས་ད་རྒྱ་གར་གྱི་འཛམ་བུ་གླིང་ལ་ཡ་ཨ་མི་རི་ཀ་ཞིག་དང་མ་སྐྱེས་གོང་ནས་རྒྱ་གར་སྐད་གྲགས་ཆེན་པོ་ཡོད་དེ་ངས་འདི་ ནུས་པ་དེ་ག་རེ་རེད་འདུག་ཟེར་ན་རྒྱ་གར་གྱི་ད་ཆོས་དང་རིག་གཞུང་དེ་གའི་རེད་བསྡད་ཤག་དེ་ཡིན་པ་སོང་ཙང་དེའི་སྐོར་ལ་ཡང་གསུང་དགོས་ཀྱི་ཡོད་པ་ཡིན་ན་དཔེར་ན། ཆོས་རྒྱལ་མྱ་ངན་མེད་ནས་བྱས་བྱས་ཨ་ནི། ནང་པའི་རྒྱལ་པོ་མཐའ་མ་དེ་ཧར་ཤ་ཝར་དྷན་བར་དུ་ཅིག་ལ་ཡ་རྒྱ་གར་རྒྱལ་ཡོངས་ནང་པའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་དུས་ཚོད་དེ་མ་བཤད་ན་མ་འགྲིག་པ་རུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་ག་ཟེར་དགོས་རེད། ད་རྒྱ་གར་གྱི་གནའ་བོའི་གི་ཨ་ནི་ལོ་རྒྱུས་དེ་སྤོབས་པའི་ཐོག་ནས་བཤད་པ་ཡོད་པ་ཡིན་ན་ད་ནང་པ་དེ་མ་བཤད་པ་ལ་ཡ་འགྲོ་ཡ་མེད་པ་ཆགས་བྱས་དེ་འདྲ་ཅིག་ཡིན་པ་གཅིག་དང་། གཉིས་ནས་ཨ་ནི་འདི་ཨེ་ཤ་ཡ་གི་དེའི་ནང་ལོགས་ལ་ད་དཔེར་ན་རྒྱ་ནག་ཡིན་པས་ན་ནང་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད། རྒྱ་ནག་གི་ཨ་ནི་ད་དེ་གའི་ནང་པའི་དབུ་ཁྲིད་རུ་དེ་བྱེད་ཡག་གི་ཐབས་ཤེས་བྱས་ནས་ཚོགས་ཆེན་ཐེངས་མ་ཁ་ཤས་ཅིག་ཚུགས་གནང་བ་རེད། ད་གཞི་ནས་རྒྱ་གར་གཉིད་རུ་སད་རྗེས་ཨ་ནི་རྒྱ་གར་གྱི་ད་ད་ལྟའི་སྐབས་ལ་ཡ་IBC་དང་ཁོང་རྣམ་པ་ཚོ་གི་ཨ་ནི་ཚོགས་ཆེན་ཚུགས་ཡིན་དུས་ཙམ་པ་རྒྱ་གར་གྱི་ཚོགས་ཆེན་ཐེངས་མ་གཅིག་གཉིས་ཚུགས་པ་དང་རང་བཞིན་གྱི་མཐའ་ལ་ཡོད་རྒྱུ་གི་ཨེ་ཤ་ཡ་དེ་གའི་གི་ད་རྒྱ་གར་འཕགས་པའི་ཡུལ་གནའ་སྔ་མོ་ནས་ཡིན་ཤག་ཤག་ད་ཅིག་བྱས་རྗེས་ཁོ་རང་བཞིན་གྱི་མཐོང་དེ་དཀའ་ལས་ཞེ་དྲག་རྒྱག་མ་དགོས་པའི་ཐོག་ནས་ཨ་ནི་རྒྱ་གར་གྱི་ག་ཟེར་རེད། ད་གིན་གསུངས་པ་ནང་བཞིན་ཅིག་སོཕ་ཊི་པ་ཝར་ཟེར་བ་ནུས་པ་དེ་དེ་འདྲ་ཅིག་ཕ་གིར་ཡ་སྟོན་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད་བསམ། ད་དེ་གཞི་ནས་རྒྱ་གར་གྱི་ག་ཟེར་རེད། རྒྱ་གར་ཁོ་རང་རང་གི་ཧིན་དུ་དང་ད་ས་ན་ཏ་ན་ཆོས་རྙིང་པ་དེ་གའི་གདོད་མའི་གི་ཆོས་དེ་གའི་ཚང་མ་ལ་ཡ་དོ་སྣང་ཆེ་རུ་འགྲོ་བའི་ནང་ནས་ནང་པ་ལ་འགྲོ་ཡ་དང་ཨ་ནི་ལྷག་པར་དུ་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བའི་དེ་ནུས་པ་དེ་ཨ་ནི་ནང་པ་གི་བྱེད་ཐུབ་ཀྱི་ཡོད་པ་དེ་ད་གཟིགས་པའི་ཐོག་ནས་ཨ་ནི་ཅིག་ག་ཟེར་རེད། མཐོང་ཆེ་རུ་ཞེ་དྲག་པ་རེད་བསམ་གྱི་འདུག་གཉིས་པ་དེ་ནས་ནཱ་རེན་དྲ་མོ་དི་ཁོ་རང་རང་གི་གཤིས་ཀ་དེ་རྒྱུན་རིང་པོ་ཞེ་པོ་ཅིག་ད་རྒྱ་གར་གྱི་བྲམ་ཟེ་གི་ལྟ་བ་ཤུགས་ཆེན་པོ་ཞེ་དྲག་ཟིན་བསྡད་མཁན་དེ་དབུ་ཁྲིད་ཡོད་བསྡད་པ་དེ་གའི་ནང་ནས་ནཱ་རེན་དྲ་མོ་དི་ཡང་ཏོག་ཙམ་མི་འདྲ་རུ་བྱས་བྱས་གུ་ཡངས་ཀྱི་ཆགས་བྱས་ཁོ་རང་པའི་འཁྲུངས་ས་དེ་ཡང་ནང་པ་གི་ས་ཆ་ཅིག་ལ་ཡང་འཁྲུངས་པ་ཡིན་ཟེར་གོ་ཅི་རབ་ལས་ཡང་སེ་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ཐོག་ནས་ཨ་ནི་ཁོ་རང་དེ་འདྲས་ཀྱི་ལྟ་བ་དེ་གུ་ཡངས་པོ་ཡོད་པ་སོང་ཙང་ཨ་ནི་ཁོ་རང་གི་འོག་ལ་ཕྱག་ལས་གནང་མཁན་དེ་གས་ད་དེ་བསྟུན་དགོས་ཀྱི་ཡོད་པ་སོང་ཙང་རང་བཞིན་གྱི་ཅིག་རྒྱལ་ཁབ་ཟེར་ནས་མི་འདུག་འཛིན་སྐྱོང་ནས་མི་འདུག་དེ་འདྲས་ལ་ཡ་ཅིག་ག་སྲིད་ཇུས་ལ་ཡ་འགྱུར་བ་དེ་འདྲས་ཕྱིན་བསྡད་པ་རེད་གསུངས་འདུག་ལགས་སེ། དེ་ནས་རིན་པོ་ཆེ་ད་དཔེར་ན་ད་ལྟ་ཅིག་རྩྭ་མཆོག་གྲོང་ལ་ཡ་གནམ་ཐང་དབུ་འབྱེད་གནང་ཡས་དེ་ད་དཔེར་ན་རྩྭ་མཆོག་གྲོང་གི་ས་ཁུལ་ལ་ཡ་ཆ་མཚོན་པ་ཡིན་ན་རྩྭ་མཆོག་གྲོང་རང་ནས་ཕལ་ཆེར་སྤྱི་ལེ་ཕལ་ཆེར་40་50་ཅིག་མཚམས་ལ་ཡ་ད་ལྟ་ཅིག་བལ་ཡུལ་གྱི་ས་མཚམས་དང་རྒྱ་གར་དང་བལ་ཡུལ་ས་མཚམས་དེར་གནམ་ཐང་ཅིག་ཡོད་རེད། ད་ག་ནང་བཞིན་གོ་རག་པུར་ལ་གནམ་ཐང་ཅིག་ཡོད་རེད། ཅིག་ད་རེས་རྩྭ་མཆོག་གྲོང་ལ་ཡ་ཅིག་གནམ་ཐང་དེ་འདྲས་ཅིག་གསར་སྐྲུན་བྱེད་དགོས་ཀྱི་གནད་འགག་རེད། ལྷག་པར་དུ་ད་རྩྭ་མཆོག་གྲོང་འདི་ཅིག་ས་བབ་དང་གནས་སྟངས་ཕྱོགས་ནས་བྱས་པ་ཡིན་ན་ལུང་ཁུག་ཞེ་པོ་ཅིག་རེད། འདི་ནང་ལ་ཡ་དེ་ཙམ་གྱི་ཅིག་མི་འགྲོ་ཅིག་མི་ཡར་མར་ཅིག་འགྲོ་འོང་ལ་དེ་གས་དེ་དེ་ཙམ་གྱི་ཤུགས་ཆེན་པོ་གས་མ་རེད། དེ་ཡིན་ནའི་བར་ལམ་ཅིག་ནས་རྒྱ་གར་གཞུང་གིས་ད་ཅིག་བོད་པའི་ནང་པའི་གནས་ཆེན་ཁག་ལ་ཡ་དེ་འདྲའི་གི་ད་འཛུགས་སྐྲུན་དང་དེ་འདྲའི་མང་པོ་བྱས་ཏེ། ད་རྒྱ་གར་གྱི་སྲིད་དོན་དབྱེ་ཞིབ་པ་ཚོས་ཀྱི་སྐད་ཆ་བཤད་དུས་ཙ་ནས་ཅིག་རྒྱ་གར་གཞུང་གིས་ནང་ཆོས་འདི་བེད་སྤྱོད་བཏང་ཡ་ལ་ཡ་གནད་འགག་གསུམ་ངོ་བོ་ཐོག་ནས་གཏུག་བྱས་བྱེད་ཀྱི་ཡོད་རེད། གཅིག་དེ་ཅིག་གནས་ཆེན་ཡིན་པའི་ཆ་ནས་རེད། གཉིས་པ་དེ་འདི་ནང་པའི་ཆོས་བརྒྱུད་རང་གི་ཐོག་ནས་བསམ་བློ་བཏང་ནི་རེད། ད་དེ་འདྲའི་ཅིག་འགྲེལ་བཤད་མང་པོ་རྒྱག་གི་འདུག་ད་རེས་རིན་པོ་ཆེ་གིས་གཏུག་བྱས་དཔྱད་པ་གནང་བ་ཡིན་ན། ས་གནས་དེ་འདྲས་ཅིག་ལ་ཡང་གནམ་ཐང་དེ་འདྲས་ཅིག་བརྒྱབ། དེ་འདྲས་ཀྱི་ད་ཅིག་མཛད་སྒོ་ཆེན་པོ་དེ་འདྲ་གནང་དགོས་ཡས་ཀྱི་རྒྱ་གར་གཞུང་གི་ག་རེ་ཟེར་དགོས་རེད། དགོངས་པ་རབ་ཏུ་ག་རེ་ཡིན་ན། ད་འདི་སྤྱི་བཏང་ད་འདི་རྒྱ་གར་གཞུང་གི་ཕུགས་ཀྱི་བསམ་བློ་འདྲ་བོ་འདི་མཐར་ཕྱིན་པ་ཅིག་འདི་རེད་ཟེར་ཞུ་དེ་ཁག་པོ་འདྲ་བོ་ཆགས་ཀྱི་འདུག་བསམ་དྲན་གྱི་འདུག་ཡིན་ན་ཡང་ཅིག་ཕ་གི་འདས་པའི་ལོ་བཅུ་གྲངས་ཅིག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འགྱུར་བ་མང་པོ་ཅིག་ཕྱིན་པ་འདི་ང་ཅིག་ཚོགས་འདུ་རབ་དང་རིམ་པ་མང་པོ་ནས་སླེབས་ཀྱི་ཡོད་ཙང་མཐོང་བསྡད་ཀྱི་ཡོད་པ་དང་གོ་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཨ་ནི་རྒྱ་གར་གྱི་ནང་པའི་གནས་ཆེན་འདི་གས་འདི་ན་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་མཐུན་རྐྱེན་འདི་ཡག་པོ་མི་འདུག་འདི་ཡར་རྒྱས་གཏང་དགོས་ཀྱི་འདུག་འདི་སྤྱི་བཏང་གི་ཅིག་ཕ་གི་ལས་འགུལ་ཤུགས་ཆེན་པོ་ཅིག་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད། འདི་གས་འདི་མང་ཆེ་བ་འདི་ཕྱིའི་རྒྱལ་ཁབ་ཁག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཤུགས་སྣོན་ཡོད་མཁན་གྱི་དད་ཅན་མང་པོ་ཅིག་གིས་ཨ་ནི་རྒྱ་གར་གྱི་སྐུ་ཚབ་ཅིག་ག་རེ་ཟེར་དགོས་རེད། བློན་ཆེན་ལ་སོགས་པ་དང་ད་ག་ནང་བཞིན་ཅིག་མཐོ་རིམ་ཅིག་གི་གཞུང་ཞབས་པ་འདི་གས་དེ་ཕྱིའི་རྒྱལ་ཁབ་ཁག་ལ་ཕེབས་དུས་ཙམ་པ་ལ་ཡ་དེ་ཚོ་གི་ཁོ་རང་ཚོ་གི་ཚོར་སྣང་འདི་གས་དེ་བཀའ་མོལ་ཕར་གསལ་པོ་བྱས་ནས་ཞུས་བྱས་སྦས་གསང་མེད་པ་བྱས་ནས་ཅིག་འཚེར་སྣང་མེད་པ་བྱས་ནས་འདུག་ཞུས་པའི་འབྲས་བུ་ཅིག་གི་ཡིན་པ་འདི་གསལ་པོ་ཡོང་གི་འདུག་འདི་ཁ་སང་ཨ་ནི་ང་རང་ཚོ་ཅིག་ཕ་གི་རྒྱ་གར་གྱི་ད་ལྟའི་གི་སྲིད་གཞུང་ནང་ལོགས་ལ་ཡོད་བསྡད་པའི་ཡ་ནང་པའི་གི་ཨ་ནི་བཀའ་བློན་གཅིག་མ་གཏོགས་ཡོད་མ་རེད། ནང་པ་ཡིན་དེ་ངས་ཁོང་འདི་ཀི་རན་རི་ཇི་ཇུ་རེད། ཀི་རན་རི་ཇི་ཇུ་གི་གསུང་བཤད་ཁོ་རང་ནང་དེ་གསུངས་སོང་། སྔས་མ་ང་ཕྱིའི་རྒྱལ་ཁབ་ཁག་ལ་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་ཅིག་ཕ་གི་དད་ཅན་ནང་པ་འདི་ཚོ་གིས་ཨ་ནི་ང་ཚོ་རྒྱ་གར་ལ་ཡ་གནས་མཇལ་འགྲོ་དགོས་བསམ་དྲན་གྱི་འདུག་དེ་ཡིན་ན་ཡང་རྒྱ་གར་ནང་ཅིག་ཕ་གི་འགྲུལ་བཞུད་ཀྱི་ཐབས་ལམ་འདི་ཅིག་མཐུན་རྐྱེན་འཛོམས་པོ་མེད་པ་ཡིན་ཙང་དཀའ་ངལ་ཞེ་པོ་ཅིག་འདུག་འདིའི་ཐོག་ལ་ཁྱེད་རང་གིས་ཅིག་ཕ་གི་ཅིག་ཡར་རྒྱས་བཏང་ཡ་གི་ཐོག་ལ་ག་རེ་བྱེད་ཡ་འདུག་ཁྱེད་རང་གིས་དེ་དགོངས་བཞེས་གནང་དགོས་འདུག་ དེ་འདྲའི་སྐད་ཆ་བཤད་མཁན་མང་པོ་ཡོང་གི་ཡོད། ཨ་ནི་ད་རེས་འདི་ཨ་ནི་དངོས་སུ་ལག་ལེན་བསྟར་ཐུབ་པ་འདི་ཞེ་པོ་ཅིག་གི་ཨ་ནི་ང་དགའ་ཚོར་ཆེན་པོ་བྱུང་། ཁོ་རང་གིས་འདི་གསུངས་སོང་། བྱས་ཙང་འདི་ན་ཨ་ནི་རིག་གཞུང་བཀའ་བློན་གྱིས་འགྲེལ་བཤད་གནང་ཡ་དེ་ལ། ཨ་ནི་རྒྱ་གར་གྱི་གནས་ཆེན་རྒྱ་གར་ནང་ལོགས་ཡོད་པའི་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་དང་འབྲེལ་བ་ཡོད་པའི་གཅིག་ཐད་ཀར་གྱི་གནས་ཆེན་གསུམ་འདི་ཨ་ནི་ཀུ་ཤི་ན་གར་བྱས། ཨ་ནི་དེ་ནས་ད་ལྟ་འདི་རྡོ་རྗེ་གདན་བྱས། དེ་ནས་ཨ་ནི་འདི་སར་ནཱཐ་ད་ལྟ་འདི་ཝཱ་ར་ཎ་སི་དེ་རེད། ཨ་ནི་གནས་ཚུལ་འདི་ས་ཆ་གསུམ་ཆ་ལ་ཡང་ང་རང་ཚོས་ཨ་ནི་རྒྱལ་སྤྱིའི་ཨ་ནི་གནམ་ཐང་འདུག་བྱས་ནས་ང་ཚོ་མཐུན་རྐྱེན་བསྐྲུན་ཚར་བ་རེད། ད་འདི་ཨ་ནི་རྡོ་རྗེ་གདན་ལ་སྔས་མ་ནས་ཡོད་བྱས། ཨ་ནི་ཝཱ་ར་ཎ་སི་ལ་བསྐྲུན་པ་རེད། ཨ་ནི་འདིའི་རྗེས་ལ་ད་རེས་དེ་མཐའ་མ་དེ་ཨ་ནི་ཀུ་ཤི་ན་གར་བསྐྲུན་པས། ད་འདི་ཆ་ཚང་ཅིག་ཆ་ཚང་བསྡད་པ་ཆགས་བསྡད་ཀྱི་ཡོད། འཛམ་བུ་གླིང་ག་ནས་ཡོང་པ་ཡིན་ན་ཨ་ནི་ཐད་ཀར་དེ་ཅིག་ཡོང་ཆོག་ཡ་ཡོད་པ་ཆགས་བསྡད། འདི་མཐུན་རྐྱེན་ཨ་ནི་ཅིག་ཕ་གི་དམིགས་བསལ་བྱས་ནས་བསྐྲུན་བཞག་པ་ཅིག་རེད། དེ་འདྲས་གསུངས་སོང་། བྱས་ཙང་དེ་འདྲས་ཡིན་དུས་འདི་གས་དེ་ཅིག་ཕ་གི་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བ་ཆགས་ཀྱི་ཡོད་པ་དང་། ཨ་ནི་དེ་དང་དེས་མཚོན་པའི་ད་ཅིག་རིག་གཞུང་དང་ད་ག་ནང་བཞིན་དཔལ་འབྱོར་དང་འཛུགས་སྐྲུན་དང་ད་མང་པོ་ཅིག་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་དེ་གནམ་ཐང་དེ་ཟེར་ཡ་དེ་ཁོ་ཅིག་ཕ་གི་ཡང་ཅིག་ག་རེ་ཟེར་དགོས་རེད། དགོས་ངེས་ཅན་གྱི་ཨ་ནི་ཅིག་མཐུན་རྐྱེན་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། འདི་རྒྱབ་ལོགས་ལ་ཡ་རྒྱབ་ལྗོངས་ཀྱི་དགོངས་པ་གཏིང་ཟབ་པོ་དང་ཨ་ནི་ཅིག་ཕ་གི་རྒྱ་ཆེན་པོ་ཅིག་ཡོད་པ་འདི་གསལ་པོ་རེད་བསམ་དྲན་གྱི་ཡོད། དེ་ནས་རིན་པོ་ཆེ་ད་1954་ལོ་ལ་ཡ་ད་ཅིག་རྒྱ་གར་གྱི་སྲིད་བློན་དང་པོ་ནེ་རུའི་སྐབས་ལ་ཡ་འཛམ་གླིང་ནང་པའི་ལྷན་ཚོགས་དང་པོ་འདུག་བྱས་བསྐོང་གནང་བྱས། དེའི་སྐབས་ལ་ཡ་ད་ཨེ་ཤི་ཡའི་གི་ཁུལ་ནས་ཅིག་ནང་པའི་རྒྱལ་ཁབ་མང་པོའི་སྐུ་ཚབ་འདུག་བྱས་ཕེབས་ཤག་དེ་ནས་བཟུང་རིམ་པས་བྱས་ད་ཅིག་བར་ལམ་ཅིག་ལ་ཡང་རྒྱ་གར་ནང་ལ་དེ་འདྲའི་གི་ནང་པའི་ལྷན་ཚོགས་ཆེན་པོ་དེ་འདྲའི་བསྐོང་བ་དེ་འདྲའི་ཅིག་ཕལ་ཆེར་གནས་ཚུལ་ཞེ་དྲག་རང་གོ་ཡ་མེད་པ་གང་ཞིག་ལས། ད་ཕལ་ཆེར་ལོ་བཅུ་ཕྲག་གཅིག་གཉིས་ཀྱི་གོང་ནས། ད་བཅུ་ཕྲག་གཅིག་གཉིས་དེ་ཡིན་གྱི་མ་རེད། ཕལ་ཆེར་བྱས་ན་ལོ་བཅུ་ཕྲག་གཅིག་གོང་ཙམ་དེ་འདྲའི་ཅིག་ནས་ཨ་ནི་ད་རྒྱ་གར་ནང་ལ་ཡ་དཔེར་ན་ཅིག་ནང་པའི་ཚོགས་ཆེན་དེ་འདྲའི་མང་པོ་བསྐོང་གནང་སོང་། ལྷག་པར་དུ་ད་རིང་མིན་ཡིན་ན་ཕྱི་ཟླ་11་གི་ཚེས་14་ཉིན་མོ་དེ་ཡང་ཅིག་མ་གི་ག་རེ་ཟ། ང་ཚོ་བྱ་རྒོད་ཕུང་པོའི་རི་ཟེར་གྱི་རེད། ད་འདིའི་གནས་ཀྱི་འགྲམ་དུ་བ་ཅིག་ལ་ཡ་ད་ནཱ་ལེནྡྲའི་གི་འགྲམ་དུ་བ་ཅིག་ལ་ཡ་ཨ་ནི་ཡང་རྒྱལ་སྤྱིའི་གི་ཚོགས་ཆེན་ཆེན་པོ་ཅིག་བསྐོང་ཡས་ཀྱི་འཆར་གཞི་ཅིག་དེ་འདྲ་ཡོད་བསྡད་པ་ཅིག་རེད་ཤག་ཚོགས་ཆེན་དེ་ཚོའི་ནང་ལ་སྤྱིར་བཏང་མི་རྒྱ་གར་འདི་ད་ག་རེ་ཟེར་དགོས་རེད། ཆོས་ལུགས་རིས་མེད་ཀྱི་རྒྱལ་ཁབ་ཡིན་ཙང་རྒྱ་གར་ལ་ཡང་ང་ཚོ་བོད་པ་ནང་བཞིན་བྱས་ནས་ཅིག་ག་རེ་ཆོས་དོན་ལས་ཁུངས་ཟེར་འདྲ་ཡོད་མ་རེད། དེ་ཡིན་ན་ཡང་རིག་གཞུང་ལས་ཁུངས་འདིའི་གི་ཐོག་ནས་ཚོགས་ཆེན་དེ་ཚོ་ལ་ཡང་དངོས་ཤུགས་ཀྱི་རྒྱབ་སྐྱོར་འདི་འདྲ་ཅིག་གནང་ཡས་ཀྱི་གནས་སྟངས་ཅིག་འདུག་ཟེར་མཐོང་བསྡད་འདུག་བ། དེ་ཡོད་ཙང་ནས་རིན་པོ་ཆེ་ཚོགས་འདུ་དེ་ཚོ་མང་པོ་ལ་ཕེབས་ཡོད་དུས་ཙང་ནས་རྒྱ་གཞུང་ངོས་ནས་ཅིག་ནང་པའི་ཚོགས་འདུ་དེ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཐུགས་སྣང་གནང་སྟངས་དང་རྒྱབ་སྐྱོར་གནང་སྟངས་དང་དེ་ཚོའི་གི་ག་རེ་ཅིག་མཚོན་གྱི་ཡོད་རེད་དགོངས་ཀྱི་འདུག་ད་དངོས་ཡོད་གནས་ཚུལ་གཅིག་ལ་ཅིག་ཆབ་སྲིད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཕུགས་བསམ་ཅིག་བཅང་གི་ཡོད་པ་འདི་ཧ་ཅང་གི་ཁ་གསལ་པོ་རེད། འདི་འཛམ་གླིང་ག་པ་ག་པ་གང་དང་གང་ལ་ཡིན་ན་ཡང་ཨ་ནི་རྒྱལ་ཁབ་སོ་སོའི་ཁེ་ཕན་སྒྲུབ་ཡ་དང་ཁེ་ཕན་ལེན་ཡ་དང་འདི་ལས་ཀ་བྱེད་ཡ་འདི་ཁོ་སྤྱི་བཏང་འདྲ་པོ་ཅིག་རེད་བ། འདི་རྒྱ་གར་གཞུང་གིས་གནང་བསྡད་ཀྱི་ཡོད་རེད། ད་འདིའི་སྒང་ལ་ཡ་ཨ་ནི་གཅིག་ག་རེ་འདུག་བྱས་པ་ཡིན་ན། ད་ལྟའི་ཆ་ལ་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་གཅིག་ཕ་གི་ཆོས་ལུགས་དང་འབྲེལ་བའི་སྒོ་ནས་གཅིག་ཕར་འཐེན་ཚུར་འཐེན་གྱི་ལས་ཀ་དེ་གང་གང་འཚམ་ཅིག་ཡོད་བསྡད་པ་འདི་གསལ་པོ་རེད་ཤག་ད་ཁ་ཆེའི་ཆ་ནས་ཆ་བཞག་པ་ན་ཁ་ཆེའི་འཇིགས་སྐུལ་ཚོགས་པ་ལ་སོགས་པ་དང་འདི་འདྲའི་ཉག་ག་ཉག་ག་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་ཚུར་ཕྱོགས་དེ་ལ་ཡ་ཨ་ནི་རྒྱ་ནག་གི་ཡིན་ན་ཡང་ཁ་ཆེའི་འཇིགས་སྐུལ་ཚོགས་པ་དེ་གས་དེ་ལ་ཡ་གཅིག་གི་གནོན་ཤུགས་སྤྲད་ནས་ག་རེ་ཡིན་ན་གཅིག་གི་གནོན་ཤུགས་སྤྲད་ཡ་དང་ཨ་ནི་ད་རྒྱ་ནག་ནང་ལོགས་ལ་གནས་ཚུལ་གསར་པ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་བ། ད་དེས་མཚོན་པའི་རྒྱ་ནག་གི་ད་ལྟའི་ཆ་ལ་ག་རེ་བྱེད་ཀྱི་འདུག་བྱས་པ་ཡིན་ན་ཨ་ནི། བོད་ཀྱི་ནང་ལོགས་ལ་ཡ་གདན་ས་གསུམ་ཡོད་ས་དེ་གས་ལ་ཡ་དགོན་པ་ཁང་པ་གསར་པ་བརྒྱབ་ནས་ཆོས་ཀྱི་ཆ་རྐྱེན་གསར་པ་བསྐྲུན་གྱི་ཡོད་རེད་ཟེར་གནས་ཚུལ་འདི་འདྲ་ཅིག་ཡོང་གི་འདུག་ད་འདི་གས་དེ་གང་བྱེད་ཡོང་དུས་ཙམ་པ་ཕྱོགས་བསྡོམས་བརྒྱབ་ཡོང་དུས་གང་ཅི་རྒྱལ་ཁབ་སོ་སོའི་གི་ཨ་ནི་ཅིག་ཕྱི་སྲིད་ཀྱི་ཆ་རྐྱེན་ལ་ཡ་ཨ་ནི་རྒྱལ་ཁབ་སོ་སོ་ནང་ཐོག་མ་ནས་ཡོད་དེ་ངེས་ཀྱི་ཆོས་ལུགས་འདི་གས་དེ་གང་ཐུབ་བེད་སྤྱོད་བཏང་དགོས་འདུག་འདིའི་ཐོག་ལ་ཡ་འཆར་གཞི་བསྒྲིགས་ནས་འདི་ཕྱག་ལས་གནང་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད། ཨ་ནི་དེའི་ནང་ལོགས་ལ་ཡ་ང་ཚོས་གལ་ཆེན་པོ་བྱས་ནས་བསམ་བློ་བཏང་དགོས་ཡ་ཅིག་ག་རེ་ཟེར་ན་རྒྱ་གར་གཞུང་རང་གི་རྩ་བའི་ཅིག་ཕ་གི་སྒྲོམ་གཞིའི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཆོས་ལུགས་ཡོད་དང་མེད་ཁྱད་པར་ཞེ་དྲག་བརྩི་གི་མ་རེད། ད་ཆོས་ལུགས་འདི་ཁོ་རིག་གཞུང་གཅིག་དང་ཨ་ནི་རིན་ཐང་གཅིག་དང་ཨ་ནི་ཡ་རབས་བཟང་སྤྱོད་འདི་གི་གཞི་རྟེན་ལ་བརྩི་ཡོང་དུས་དེའི་ཆ་ནས་ཨ་ནི་འདི་ཅིག་ཕ་གི་མིའི་སྤྱི་ཚོགས་ལ་དགོས་མཁོ་ཆེན་པོ་ཅིག་ཡིན་པ་ངོས་ལེན་བྱེད་པ་མ་གཏོགས་ཅིག་གི་སྒྲོམ་གཞི་གི་ཅིག་ལྟ་གྲུབ་འདི་དང་ཨ་ནི་དེས་མཚོན་པའི་ཅིག་ཕ་གི་ཆོས་ལུགས་དེ་དང་དེ་ཡི་ཅིག་ཕ་གི་གལ་ཆེན་པོ་བརྩི་ཡ་དེ་བརྩི་གི་མི་འདུག་བྱས་ཙང་ད་འདི་ཡིན་དུས་ང་ཚོའི་གི་དམིགས་ཡུལ་འདི་ཨ་ནི་ང་རང་ཚོ་ད་ལྟ་ང་ཚོ་ང་སོ་འདྲ་པོ་ཆ་བཞག་ཡིན་ན་ནང་པའི་གི་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་དུས་ཚོགས་འདུ་འདི་ཚོ་ལ་འབྲེལ་བ་བྱེད་ཡོང་དུས་རིགས་གཅིག་སྐབས་རེ་སྐབས་རེ་ཨ་ནི་ཅིག་སོ་སོ་ནང་ཆོས་ལ་ཡ་ཡར་རྒྱས་འགྲོ་ཡ་གི་ཐོག་ལ་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་པ་དམིགས་ཡུལ་ཡོད་དུས་ཙམ་པ་ལ་དམིགས་ཡུལ་འདི་གས་དེ་འགྲུབ་ཀྱི་མི་འདུག་བསམ་པའི་ཅིག་ཕ་གི་ག་རེ་ཟེར་དགོས་རེད། ཅིག་བློ་མ་བདེ་བའི་ཚོར་སྣང་ཅིག་ཡོང་གི་འདུག་ཡིན་ན་ཡང་ད་སྐབས་རེ་སྐབས་རེ་ད་ང་ཚོ་འདི་ཅིག་མ་བྱེད་ཐབས་མེད་རེད། ང་ཚོ་སྒྲོམ་གཞི་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་རིས་མེད་ ཆོས་ལུགས་བྱེ་བྲག་པ་གཅིག་ལ་ཡ་ཨ་ནི་གཅིག་ཕ་གི་དད་གུས་དང་མོས་གུས་ཡོད་དེ་ངེས་དེ་འདྲའི་རྒྱལ་ཁབ་ཅིག་མ་ཡིན་པ་བྱས། ཆོས་ལུགས་རིས་མེད་ཀྱི་རྒྱལ་ཁབ་ཅིག་ནང་བསྡད་ཡོང་དུས་ཙམ་པ་ལ་དེའི་གི་རྩ་བའི་གི་འཛིན་སྐྱོང་དང་སྲིད་བྱུས་ཀྱི་སྒྲོམ་གཞི་དང་བསྟུན་ནས་འགྲོ་དགོས་པ་ཡིན་དུས་ཙམ་པ་ལ་དེ་འདྲས་མ་བྱེད་ཐབས་མེད་རེད་ཤག་བསམ་པའི་ཚོར་སྣང་འདི་ཡང་ཡོང་གི་འདུག་བྱས་ཙང་དེ་འདྲས་ཡིན་དུས་ད་ལྟ་ང་ཚོའི་གི་སྒྲོམ་གཞིའི་གི་གནས་སྟངས་འདིའི་ཐོག་ལ་ཅིག་དེ་ཚོ་ཆབ་སྲིད་དང་འབྲེལ་བའི་གནས་ཚུལ་ཡིན་པ་ཡིན་ཙང་ཞིབ་ཚགས་པོ་ཅིག་གི་ངས་ད་ལྟ་དེའི་གནས་ཚུལ་ཞུ་ཡ་མེད། དེ་ནས་འཇམ་རྡོ་རྗེ་ལགས། ད་དཔེར་ན་ཅིག་གོང་དུ་མ་གཞི་འཇམ་རྡོ་རྗེ་ལགས་རོབ་གསུངས་སོང་། ད་ཅིག་རྒྱ་གར་ནང་ལ་ཡ་ད་བར་ལམ་ཅིག་ནས་སྤྱིར་བཏང་ཅིག་གི་ག་ཟེར་དགོས་རེད། ནང་ཆོས་ཐོག་ལ་དོ་སྣང་བྱེད་མཁན་དེ་རང་བཞིན་གྱིས་མང་དུ་མང་དུ་འགྲོ་བའི་གནས་སྟངས་ཅིག་ཆགས་ཡོད་རེད་དེ། བར་ལམ་ཅིག་ནས་ཡང་ཅིག་གི་སྲིད་དོན་དབྱེ་ཞིབ་པ་དེ་ཚོ་གིས་ཅིག་རྒྱ་གར་གཞུང་གི་ནང་ཆོས་ཐོག་ལ་དོ་སྣང་བྱེད་སྟངས་རེད། ནང་ཆོས་ཀྱི་ནུས་པ་རེད། དེའི་ཐོག་ལ་ཡ་རྩོམ་ཡིག་སྤེལ་དང་དེ་འདྲའི་གི་ཡང་ཅིག་ལམ་ཁ་གསར་པ་རུ་ཅིག་སྒོ་ཕྱེ་བའི་ཚོར་གནས་སྟངས་ཅིག་རེད་ཤག་ཅིག་འཇམ་རྡོ་རྗེ་ལགས་ཀྱིས་ཅིག་རྒྱ་གར་གྱི་སྲིད་དོན་དབྱེ་ཞིབ་པ་དེ་ཚོས་ཀྱི་ནང་ཆོས་ཐོག་ལ་དོ་སྣང་དང་ནང་ཆོས་ཀྱི་ནུས་པའི་ཐོག་ལ་ཡ་འགྲེལ་བཤད་རྒྱག་སྟངས་དང་འདིའི་འགྱུར་བ་འདི་ག་རེ་ཟེར་དགོས་རེད། འདི་རྒྱ་ནག་གཞུང་དང་ད་ག་ནང་བཞིན་རྒྱ་གར་གྱི་ད་གནའ་བོའི་རིག་གཞུང་འདི་བདག་པོ་རྒྱག་ཡས་ལ་ཡ་བསམ་བློ་བཏང་ནས་བྱས་བཞག་པ་ཅིག་ཡིན་པ་ཅིག་ངོས་འཛིན་གནང་གི་ཡོད་ན། ཡང་འདི་ཁོ་ཅིག་གནས་དུས་ལ་བལྟས་ནས་ཨ་ནི་གནས་ཚུལ་འདི་ཡོང་བསྡད་པ་ཅིག་ཡིན་ན། ད་དེ་ད་གིན་ཁྱེད་རང་གིས་གསུངས་སོང་། དེ་ཀི་རན་རི་ཇི་ཇུ་གི་བཀའ་སློབ་དེ། ད་ཕྱི་ལོགས་ནས་ཨ་ནི་ད་ཁྱེད་རང་ཚོ་ནང་པ་དེ་ག་ཅིག་ཡག་པོ་ཡོད་རེད་དེ། ཨ་ནི་དཀའ་ངལ་འདི་འདྲས་འདུག་ཟེར་གྱི་ཕྱི་ལོགས་ནས་ཚུར་ནུས་པ་སྤྲད་ཡོང་རྗེས་ཨ་ནི་ད་ལྟ་གནམ་ཐང་བཟོ་ཡ་དེ་དེ་གི་ཆགས་བསྡད་ཟེར་མཁན་དེ་དཔེ་མཚོན་རེ་ཞུས་པ་ཡིན་ན། ནང་པ་འདི་དགོས་ཀྱི་ཡོད་པ་གང་ཞིག་ཅིག་ལ་ཡང་ཧིན་དུ་དང་ནང་པ་གི་ཅིག་བསམ་བློ་རུ་ཅིག་བཏང་རྗེས། དཔེར་ན་སྐབས་ཅིག་ལ་ཡ་དེ་ནི་ཧར་ཤ་ཝར་དྷན་གྱི་རྗེས་ལ་ཡ་ཨ་ཏི་ཤང་ཀར་ཅཱརྱ་ཡ་སླེབས་ཚར་བའི་རྗེས་ལ་ཡ་ནང་པ་ཚང་མ་མེད་པའི་དུས་ཚོད་ཅིག་བྱུང་བ་རེད་བ། ད་ལྟ་ཡིན་ནའི་དཔེར་ན་ནཱ་ལེནྡྲ་དེ་མེད་པ་བཟོ་མཁན་དེ་བག་ཏི་ཡར་ཁིལ་ཇི་རེད། ཡིན་ནའི་དེ་གི་རི་ལི་ཊི་སིན་དེ་ལ་ཡ་བག་ཏི་ཡར་པུར་ཟེར་རྗེས་ཁོ་ཀྱག་ཀྱག་བྱེད་མཁན་ནང་པ་ལ་ཀྱག་ཀྱག་བྱེད་མཁན་ཟེར་མིང་ད་ལྟ་ཡང་བསྡད་ཡོད་རེད་བ། དེ་ཚོ་འགྱུར་བ་བཏང་ཐུབ་ཡོད་མ་རེད་བ། རྒྱ་གར་གཞུང་གིས་དངོས་གནས་བྱས་པ་འདི་དཔེ་མི་སྡུག་ཅག་ཁོའི་མིང་དེ་རྦད་ཁོ་མེད་པ་བཟོ་དགོས། ཁོ་ལ་མཐོང་སྤྲད་ནས་ཕ་གི་ཡ་སི་ཊེ་ཤན་བཞག་དགོས་ཡ་དེ། ད་དེ་ཚོའི་གྲས་དེ་ད་ལྟ་ད་ག་འདི་ག་རེ་མཐོང་གི་ཡོད་རེད་ཞུས་པ་ཡིན་ན། ནང་པ་ལ་ཡ་ལོ་མང་པོ་ཞིག་ནས་མཐོང་ཆུང་ཆགས་བསྡད་མཁན་ཆགས་ཀྱི་ཡོད་རེད་གསུངས་ངས་བསམ་པ་ལ་ཡ། དཔེར་ན་ད་གིན་གསུངས་པ་ནང་བཞིན་དཔེར་ན་ཀི་རན་རི་ཇི་ཇུ་སོགས་བྱས་ནས་ད་ནང་པ་ཡིན་བསྡད་མཁན་བློན་ཆེན་ནང་སླེབས་པ་ཕལ་ཆེར་ད་ཚད་མཐོ་པོ་དེ་ག་སླེབས་པ་ཕལ་ཆེར་དང་པོ་རེད་ཟེར་དུས་ཙམ་པ་རྒྱ་གར་ལོ་སྟོང་ནང་དེ་གའི་ནང་ལ་ཡ་ནང་པ་ག་རེ་བྱས་ནས་སླེབས་ཐུབ་ཡོད་མ་རེད། ད་འདིའི་སོར་ནས་གཟིགས་པ་ཡིན་ན་ཏན་ཏན་ལོ་མང་པོ་ཞེ་པོ་ཅིག་ནས་ད་རྗེས་ལུས་ཐེབས་བསྡད་པ་མཐོང་ཆུང་། ལྷག་པར་དུ་ད་གིན་ངས་ཞུས་པ་ནང་བཞིན་ཅིག་གི་ནང་པའི་སྐོར་ལ་ཞུས་པ་ཡིན་ན། ད་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་དང་ལྷག་པར་དུ་ཅིག་ནཱ་ལེནྡྲ་པཎ་གྲུབ་འདི་གའི་ཚང་མ་ཨ་ནི་བདག་པོ་བརྒྱབ་བསྡད་མཁན་འདི་ཨ་ནི་བོ་ཌི་ལེང་གུ་ཨེཇ་ད་བོད་ཡིག་ཟེར་མཁན་འདི་འདི་ཡིན་པ་འདི་ད་འདི་དང་ཨ་ནི་འདི་ནི་དཔེ་ག་ཟེར་རེད། དེ་བ་ནཱ་ག་རི་གི་ད་ཅིག་ག་ཟེར་རེད། སྤུ་གུ་ཨང་ཀི་དང་པོ་སྤུ་གུ་བློས་མཁས་ཤོས་འདི་ཡིན་བསྡད་མཁན་ཅིག་རེད་དེ། འདི་ད་ལྟའི་རྒྱ་གར་གཞུང་གིས་ངོས་ལེན་རུ་གནང་ཐུབ་ཀྱི་ཡོད་མ་རེད། བྱས་དེ་ནས་ཡིན་ཙང་ཆབ་སྲིད་ཀྱི་ག་ཟེར་རེད། ཧིན་དུ་གི་ལྟ་བ་མཁྲེགས་པོ་ཟིན་བསྡད་མཁན་མང་པོ་ཅིག་གིས་ནང་པ་ལ་ཡང་བགོ་བཤའ་ཞུས་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། ཡིན་ནའི་ད་ལྟའི་སྐབས་འདི་ལ་ངས་ད་གིན་ཞུས་པ་ནི་ལོ་བཅུ་གྲངས་ཅིག་ནང་འདི་གའི་ཚང་མ་འགྱུར་བ་ཕྱིན་རྗེས། དཔེར་ན་རྒྱ་གར་གྱི་བྲམ་ཟེ་གི་ད་ག་ཟེར་རེད། ཅིག་བློན་ཆེན་རུ་ཅིག་བུདྡྷ་ག་ཡ་ལ་ཕེབས་ཀྱི་ཡོད་མ་རེད། གང་ཟེར་བུདྡྷ་ག་ཡ་ལ་ཡ་ཁོ་རང་ཚོ་གི་རྣམ་རྟོག་བརྩི་གི་ཡོད། ཕ་མ་གྲོངས་ཚར་ན་འདི་གི་མཆོད་འབུལ་བྱེད་འགྲོ་ས་རེད་ཟེར་བྱས་བཤད་ཀྱི་ཡོད་རེད་པ། ད་ནཱ་ལེནྡྲ་མོ་དི་ཕ་གིར་ཕེབས་ཅིག་ད་བྱས་ཡོང་དུས་ཙམ་པ་འདི་དཔེ་ག་ཟེར་རེད། ཅིག་གི་རྣམ་རྟོག་དེ་དཔེ་ཕར་ཡལ་སོང་བ། དེ་འདྲ་བོ་ཅིག་མང་པོ་ཞིག་ལོ་བཅུ་ཕྲག་ཅིག་ནང་ལ་ད་འགྱུར་བ་ཤུགས་ཆེན་པོ་ཕྱིན་པ་དེ་དངོས་ཡོད་གནས་ཚུལ་རེད་ལ། ད་དེ་ནས་གཞི་ནས་ཨ་ནི་འཛམ་བུ་གླིང་མི་ཚོས་ད་བསྟོད་ར་བཏང་ཡོང་དུས་ཙམ་པ་ཨོ་ད་དེ་ཅིག་རེད་འདུག་བ་ཟེར་བྱས་ཨ་ནི་ཁོ་ཅིག་གི་ཡ་ད་ག་ཟེར་བདེན་པ་ལ་ཡ་ཐག་དེ་གསལ་རུ་གསལ་འགྲོ་གི་རེད་བ། འོ་དེ་འདྲ་རེ་ཅིག་རེད་བསམ་གི་འདུག་ཡིན་ནའི་མཐོང་ཆུང་བྱས་པ་དང་ནང་པ་རྗེས་ལུས་ཐེབས་པ་དེ་ད་རྒྱ་གར་དང་བལ་ཡུལ་གཉིས་ཆ་གཅིག་པ་གཅིག་རྐྱང་རེད། དེ་ནས་རིན་པོ་ཆེ་ད་ཅིག་གི་ནང་པའི་གི་ཆོས་ཚོགས་སྐོང་ཚོགས་བྱས་དེ་ལ་ཡ། གོང་དུ་ད་གིན་རིན་པོ་ཆེ་དང་འཇམ་དབྱངས་གཉིས་ཀ་གིས་འདི་སྐོར་རོབ་ཙམ་ཅིག་གླེང་སོང་། དཔེར་ན་རྒྱ་གར་གྱི་ནང་པའི་ཆོས་ནང་པའི་གི་ད་ཚོགས་ཆེན་དེ་འདྲ་མང་པོ་འདུ་སྐོང་གནང་གི་ཡོད་རེད། ད་ག་ནང་བཞིན་འདས་པའི་ཅིག་ལོ་གཅིག་གཉིས་གོང་ལ་ཡ། རྒྱ་ནག་གིས་དེ་འདྲའི་གི་ད་ཡང་ནང་པའི་གི་ཆོས་ཚོགས་དང་དེ་འདྲའི་ད་ག་ལྷན་ཚོགས་ཚོགས་ཆེན་དེ་འདྲའི་སྐོང་ཡས་ཀྱི་ཐབས་ཤེས་བྱས། དེ་ལ་ཡ་ད་ཅིག་གི་ཕྱིའི་རྒྱལ་ཁབ་ནས་སྐུ་མགྲོན་མང་པོ་གདན་འདྲེན་ཞུས། དེ་འདྲའི་གི་ད་ག་ད་རྒྱ་གར་དང་རྒྱ་ནག་གཉིས་བར་དུ་ལ་ཡ་དེའི་བར་དུ་འགྲན་བསྡུར་ཡོད་པའི་གི་གནས་སྟངས་འདྲ་པོ་ཅིག་ད་ཁོ་ཅིག་གི་ད་ལྟ་རྒྱ་གར་གྱི་སྲིད་དོན་དབྱེ་ཞིབ་པ་ཚོས་གིས་ད་ག་འགྲེལ་བཤད་རྒྱག་གི་འདུག་རིན་པོ་ཆེ་དེ་ཚོགས་ཆེན་དེ་འདྲའི་སྐོང་ཚོགས་གནང་ཡས་དང་དེ་ཚོ་ནང་མཉམ་ཞུགས་གནང་ཡས་ཀྱི་ཅིག་གི་ཐུགས་མྱོང་ཡོད་པའི་ཆ་ནས་འདུག་ཟེར་བ་ཡིན་ན། ནང་པའི་གི་ཚོགས་ཆེན་སྐོང་ཡས་དེ་ལ་རྒྱ་དཀར་ནག་གཉིས་ཀྱི་བར་དུ་གི་འགྲན་རྩོད་དེ་གནས་སྟངས་ག་འདྲ་ཞིག་ཡོད་རེད། ད་འདི་འདུག་ལྟ་དེ་དུས་ག་རེ་ཟེར་ན། ནང་པ་དེ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་ཀྱི་ནང་ལོགས་ནས་ཆོས་ལུགས་ཀྱི་ག་རེ་ཟེར་དགོས་རེད། རྗེས་འཇུག་པ་ཤུགས་གང་ལ་གང་འཚམ་ཆེན་པོ་ཡོད་དེ་ངེས་ཀྱི་ཆོས་ལུགས་གཅིག་ཡིན་པ་འདི་ཨ་ནི་ཡོངས་གྲགས་བྱས། ད་དེའི་ནང་ལོགས་ནས་ཡང་ཆོས་ལུགས་ཀྱི་ཅིག་ཕ་གི་ཕན་ཚུན་འཁོན་འཛིན་དང་དེ་འདྲས་ཀྱི་རྩོད་རྙོག་ཞེ་དྲག་མེད་དེ་ངས་ཡང་མི་ཚོ་གི་ཅིག་ལྟ་སྟངས་ཏོག་ཙམ་བཟང་པོ་ཡོད་དེ་ངས་ཅིག་ཆོས་ལུགས་ཅིག་ཆགས་ཀྱི་ཡོད་པ་འདི་ཁོ་ཡོངས་གྲགས་རེད་ཟེར་བ། ད་འདི་ཡིན་དུས་ཙམ་པ་ལ་ད་འདི་གཞི་ལ་བཞག་ཡོང་དུས་རྒྱ་ནག་གིས་འདི་ཆོས་ལུགས་འདི་ང་ཚོའི་གི་རེད་བསམ། ཅིག་ཕ་གི་ང་ཚོའི་ཡིན་མདོག་མདོག་འདྲ་པོ་བྱས་ནས་ཅིག་དེ་ལ་ཡ་བདག་པོ་རྒྱབ་པའི་འཆར་གཞི་གཅིག་བྱས། ཨ་ནི་རྒྱ་གར་གི་འདི་ནས་ཡང་ཁོ་རང་ཚོ་གི་འདི་གི་འདི་ལ་ཡ་ཅིག་ཕ་གི་ཁ་གཏད་ཀྱི་ལས་འགུལ་ལ་ཡ་འདི་རྒྱ་གར་ནས་ཐོན་པའི་ཆོས་ལུགས་རེད། འདི་རྒྱ་གར་གི་ཆོས་ལུགས་ཡིན་ཟེར། ད་འདི་འདྲའི་གི་ཅིག་ཕ་གི་འདི་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་ལས་འགུལ་སྤེལ་སྟངས་ཅིག་ཡིན་ས་རེད་བསམ་དྲན་གྱི་འདུག་ད་ག་ང་རའི་བསམ་ཚུལ་བྱས་པ་ཡིན་ན། ཨ་ནི་རྒྱ་ནག་གི་རྒྱ་ནག་ཅིག་གི་དམར་པོའི་ལྟ་གྲུབ་དང་འབྲེལ་བའི་སྒོ་ནས་བལྟས་པ་ཡིན་ན་ཆོས་ལུགས་ཟེར་དེ་དུག་ཡིན་པ་བརྩི་གི་ཡོད་རེད། དེ་འདྲའི་ཅིག་གི་དུག་ཡིན་པ་བརྩིས་དེ་ངས་ཅིག་གི་ཨ་ནི་དངོས་གནས་དྲང་གནས་ཅིག་གི་ཁ་ཞེ་གཉིས་མེད་ཀྱི་ནང་པ་ལ་ཡ་རྒྱབ་སྐྱོར་བྱས་ཡང་མི་སྲིད་པ་ཅིག་རེད། ཡིན་ན་ཡང་ད་ཅིག་ཕ་གི་ཕྱི་ལོགས་ལ་ཁེ་ཕན་ཅིག་རག་ཡག་གི་ཆེད་དུ་དེ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་པ་ལྟ་བུ་ཅིག་བསྟན་ཡག་གི་འདུག་ཟེར་ནས་གང་ལ་གང་འཚམ་ཅིག་ལས་འགུལ་བྱེད་ཀྱི་ཡོད་པ་འདི་གསལ་པོ་རེད་ཤག་ད་ཡིན་ན་ཡང་ཁོ་ལས་འགུལ་ཟེར་དེ་བྱེད་འོང་དུས་ཙམ་པ་ལ་ཕྱོགས་གཞན་དག་གཅིག་བྱས་གཉིས་བྱས་གསུམ་བྱས་འོང་དུས་ཙམ་པ་ལ་འགལ་ཟླ་མང་པོ་ཐོན་ཡོང་གི་འདུག་བ། ད་ད་ལྟའི་ཆ་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་གཅིག་ཕ་གི་རྒྱ་སྐད་ཅིག་དར་ཁྱབ་བཏང་ཡ་མ་གཏོགས་ཅིག་གི་དེ་ལས་དེ་མ་ཡིན་པའི་སྐད་དེ་གས་དེ་ཨ་ནི་ཤུགས་ཆེན་པོ་ཅིག་བེད་སྤྱོད་བཏང་མི་ཐུབ་ཡ། དེ་འདྲས་ཀྱི་ཐོག་ལ་ཡ་ལས་འགུལ་ཤུགས་ཆེན་པོ་སྤེལ་གྱི་ཡོད་རེད། དེ་སྤེལ་བ་ཡིན་ན་རང་ཤུགས་ཀྱིས་ཨ་ནི་གཅིག་ཕ་གི་བོད་སྐད་གཅིག་ཕ་གི་བཀག་སྡོམ་བྱེད་ཡ་དང་། ཨ་ནི་བོད་སྐད་དང་འབྲེལ་བའི་གཅིག་ཕ་གི་ནང་ཆོས་སློབ་སྦྱོང་བྱེད་ཡ་དང་ནང་ཆོས་ཁྱབ་སྤེལ་བྱེད་ཡ་གི་ལས་འགུལ་བཀག་སྡོམ་བྱས་ཏེ་རང་ཤུགས་ཀྱིས་ཡོང་ཡོང་བ་རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་དེ་འདྲའི་དཀའ་ངལ་ཆེན་པོ་རེད། ད་འདི་ནང་བཞིན་དེ་རྒྱ་གར་ནང་ཡིན་ན་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་རྒྱ་གར་ནང་ལོགས་ལ་ད་ལྟ་འཇམ་དབྱངས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་གཅིག་ཕ་གི་ཆབ་སྲིད་ཀྱི་ལྟ་གྲུབ་མང་པོ་ཅིག་དང་ཆབ་སྲིད་ཀྱི་ཤོག་ཁག་མང་པོ་ཅིག་ཡོད་ཡོང་དུས་ཙམ་པ་ལ་ང་རང་ཚོ་ད་ལྟ་དེ་བྷོ་ཊི་ལེང་གུ་ཨེཇ་ཟེར་ཡ་དེ་ཨ་ནི་བོད་སྐད་དེ་ཨ་ནི་རྒྱ་གར་གྱི་གཅིག་ཕ་གི་དེ་བཅའ་ཁྲིམས་ནང་ལོགས་ལ་ཡང་ངོས་ལེན་ཡོད་པའི་སྐད་ལ་ངོས་གཅིག་ཕ་གི་ད་ལྟ་ཁོ་རང་ཚོས་ངོས་ལེན་གནང་ཐུབ་ཀྱི་ཡོད་མ་རེད། དེ་གས་དེ་གང་ག་མཐར་གཏུགས་ན་ག་པར་ཐུག་དེ་གི་གཡས་འཐེན་གཡོན་ཕྱོགས་གཡས་ཁ་གཡོན་ཕྱོགས་དང་གཡས་འཐེན་གཡོན་འཐེན་ལ་ཐུག་བསྡད་ཀྱི་འདུག་ད་དེ་གས་དེ་མང་པོ་ཞེ་པོ་ཅིག་ད་ཅིག་གི་ཆབ་སྲིད་དང་འབྲེལ་བའི་གནས་ཚུལ་ཅིག་ཡིན་དུས་ཙམ་པ་ལ་དེ་གས་དེ་འགྲེལ་བཤད་རྒྱབ་ཁག་པོ་ཞེ་པོ་ཅིག་རེད། འཁྲུག་འཛིང་ཆེན་པོ་ཅིག་རེད་ཤག་ནས་རིན་པོ་ཆེ་དཔེར་ན་ད་ཅིག་གི་རྒྱལ་སྤྱིའི་གི་ཚོགས་སྡེ་འདི་འདྲ་ལ་ཡང་ཕེབས་བསྡད་མཁན་གྱི་ད་ཕྱིའི་རྒྱལ་ཁབ་མང་པོའི་གི་ད་ཅིག་ག་རེ་ཟེར་དགོས་རེད། ནང་པའི་བླ་ཆེན་རེད། ད་ག་ནང་བཞིན་ཅིག་གི་འགན་འཁུར་མཁན་མི་དེ་འདྲ་མཉམ་དུ་ཅིག་ཏན་ཏན་ཕར་ཚུར་ཅིག་བཀའ་མོལ་གནང་ཡ་དང་འབྲེལ་བ་དེ་འདྲ་ཏན་ཏན་མང་པོ་ཡོང་བསྡད་ཀྱི་ཡོད་དུས་ཙང་ནས། ཁོང་ཚོས་ཀྱི་ད་ཅིག་དཔེར་ན་ཅིག་གི་རྒྱ་གར་དང་རྒྱ་ནག་གཉིས་ཀྱི་དེ་འདྲའི་གི་ད་ནང་པའི་གི་ཚོགས་ཆེན་མང་པོ་བསྐོངས་ཏེ་དེ་ཚོ་ལ་ཡ་ཁོང་ཚོའི་ལྟ་སྟངས་ལ་ག་འདྲ་ཞིག་འདུག་ཁོང་ཚོས་ངོས་འཛིན་ག་འདྲ་བྱེད་ཀྱི་འདུག་ད་འདི་ལ་དེ་རྣམ་རྒྱལ་ལགས་ལ་ཁ་རི་ཁ་ཐུག་ཞུས་པ་ཡིན་ན། ད་འདི་ལ་དེ་དུམ་བུ་གཉིས་ལ་གྱེས་ཏེ་ཡོད་རེད། རིགས་གཅིག་དེ་དཔེར་ན་རྒྱལ་ཁབ་ག་པར་ཕྱིན་པ་ཡིན་ན་རིགས་གཅིག་དེ་གཅིག་གི་རྒྱ་ནག་ལ་ཏོག་ཙམ་ཕ་གི་ཡོ་ཕྱོགས་ཡོད་དེ་ངས། ཨ་ནི་རིགས་གཅིག་དེ་ཡང་རྒྱ་གར་གྱི་ཕྱོགས་ལ་ཡོད་དེ་ངས་དེ་འདྲའི་འདྲ་པོ་ཅིག་ད་ཁ་ཤས་གཅིག་ཕ་གི་དཀྱིལ་ལ་བསྡད་དེ་ངས་གཅིག་ཕར་ཤོག་ན་ན་ཕར་འགྲོ། ཚུར་ཤོག་ལ་ཚུར་འགྲོ་འདུག་བྱས་ནས་འགྲོ་དེ་ངས་དེ་འདྲའི་ཅིག་ཡོང་གི་འདུག་དེ་རྣམ་པ་སྣ་ཚོགས་ཅིག་རེད་ཤག་མཐའ་གཅིག་ཏུ་ངེས་པ་གང་ཡང་མི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ལྟ་དེ་ནང་པའི་སྤྱི་ཚོགས་དེ་ག་རེ་བྱས་པ་ཡིན་ན། ནང་པའི་སྤྱི་ཚོགས་དེ་རྦད་དེ་ཁོ་རང་ག་འདྲ་ག་རེ་ཟེར་དགོས་རེད། ད་ང་ཚོས་དབྱིན་ཇིའི་སྐད་དུ་མ་སོང་ན་completely fragmented ཟེར་ཏེ་རྦད་དེ་ཁོ་རང་ཁ་འཐོར་ནས་ང་ཚོ་ལ་གཅིག་སྒྲིལ་གྱི་ནུས་པ་ཅི་ཡང་ཡོད་མ་རེད། རྦད་དེ་ཁོ་རང་ཁ་འཐོར་དེ་ཡོད་རེད། ཤྲི་ལང་ཀའི་ནང་པ་དེ་ཤྲི་ལང་ཀའི་ནང་པ་ཁོ་རང་ཚོ་ཡག་ཤོས་ཡིན་ཟེར་གྱི་རེད། ཐའི་ལེན་གྱི་ནང་པ་དེ་ཐའི་ལེན་གྱི་ནང་པ་ཡག་ཤོས། འབར་མའི་ནང་པ་དེ་འབར་མའི་ནང་པ་ཡག་ཤོས། ད་ང་རང་ཚོ་བོད་པ་ཚོ་བོད་པ་ཡག་ཤོས་ཡིན་ཟེར་གྱི་རེད་བ། ད་ག་ནང་བཞིན་ད་ཕར་ཕྱིན་པ་ཡིན་ན་འབྲུག་པ་དང་འབྲུག་པ་ཡག་ཤོས་ཡིན་ཟེར་གྱི་རེད། སོག་པོ་དང་སོག་པོ་ཡག་ཤོས་ཡིན་ཟེར་གྱི་རེད་ཟེར། ད་གཅིག་པ་སྤྱི་འོག་གཅིག་གིས་མ་འདུས་པ་བྱས་དེ་འདྲ་བྱས་དུས་ཙམ་པ་ལ་ང་ཚོ་ཐུན་མོང་གི་ཅིག་དབུ་ཁྲིད་གཅིག་གི་འོག་ལ་འགྲོ་ནས་ཡང་ཅིག་ཕ་གི་ཐུན་མོང་གི་ཅིག་གི་ག་རེ་ཟེར་དགོས་རེད། གོང་བུའི་ནུས་པ་དང་གཅིག་སྒྲིལ་གྱི་ནུས་པ་དེ་སྟོན་ཐུབ་ཡ་མི་འདུག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ད་འདི་ལ་དཔེ་ད་དུང་ཡིན་ན་རིམ་པས་རིམ་པས་ཀྱི་ཅིག་མི་དེ་གས་དེ་ཅིག་གི་བསམ་བློ་རྒྱ་ཆེ་རུ་ཕྱིན། གུ་ཡངས་རུ་ཕྱིན། དེ་འདྲས་བྱས་པ་ཡིན་ན་ཕྲན་བུ་ཕྲན་བུ་ཅིག་གི་དུས་ཚོད་རིམ་སོང་གི་འགྱུར་བ་འདྲ་པོ་ཅིག་ཡོང་གི་ཡོད་ན་མ་གཏོགས་ཅིག་གི་ད་ལྟའི་གནས་སྟངས་ལ་འདི་ཏོག་ཙམ་ཁག་པོ་ཆགས་བསྡད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་འདི་གས་འདི་ཅིག་ཕ་གི་སྤྱིར་བཏང་ད་ཁོ་མིའི་གདོད་མའི་གཤིས་ཀ་དང་འབྲེལ་བའི་སྐད་ཆ་ཅིག་རེད་བ། ད་ཅིག་གི་རང་རྒྱལ་གཞན་ཕམ། ཨ་ནི་ཅིག་གི་ཁོང་ཚོ་ལས་ང་ཚོ་དྲག་ང་ཚོའི་ནང་ལོགས་ལས་ང་དྲག་ཟེར་ཡ་ཅིག་གི་བསམ་བློ་འདི་དང་འབྲེལ་བ་ཡོང་གི་ཡོད་རེད་བ། ད་འདི་ཁོ་ཆོས་ཉིད་འདྲ་ཅིག་ཡིན་ས་རེད་བསམ་དྲན་གྱི་འདུག་དེ་ནས་བྱང་རྡོ་རྗེ་ལགས། ད་དཔེར་ན་ད་ལྟ་རྒྱ་གར་གཞུང་གིས་དཔེར་ན་ད་རྩ་བའི་མི་གཅིག་གི་ནང་ཆོས་ཐོག་ལ་དོ་སྣང་དང་དེ་གས་དེ་སྔར་ལས་ད་ནུས་ཤུགས་ཆེ་རུ་འགྲོ་གི་ཡོད་རེད། འདིའི་གནས་སྟངས་ཡོང་ཡས་དེ་ཡང་གཅིག་རིགས་གཅིག་གི་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན། དཔེར་ན་ད་རྒྱ་གར་ནང་ལ་ཡང་ནང་ཆོས་དར་སྤེལ་ཆེ་ཤོས་ཡོང་སའི་གི་ས་ཁུལ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་དེ་གས་དེ་རེད། དེ་ཡིན་ཙང་ནས་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་དེ་གའི་ནང་ལ་ཡ། ད་གང་ལྟར་འདི་གས་དེ་མུ་མཐུད་ནས་གནས་ཐུབ་ཡས་དང་། ལྷག་པར་དུ་ད་ད་ལྟའི་དུས་ཚོད་ལ་ཡ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྙོག་དྲ་དང་དེ་འདྲ་མང་པོ་ཞིག་ཡོད་དུས་ཙང་ནས། དེ་ཚོའི་སྒང་ལ་ཡིན་ནའི་ཡང་ད་དཔེར་ན་ནང་ཆོས་ཀྱི་བེད་སྤྱོད་ཡོང་ཡས་དང་ཅིག་ནང་ཆོས་འབྲེལ་བ་ཡོད་པའི་ད་ཅིག་གི་ཧི་མ་ལ་ཡའི་རི་རྒྱུད་མི་མང་དེ་གས་ཀྱི་འདི་གས་ལ་སེམས་འགུལ་ཐེབས་ཡས་དེ་འདྲའི་གི་ཡང་ རྒྱུ་མཚན་འདི་འདྲ་ལ་བརྟེན་ནས་ཡང་དཔེར་ན་ཡང་རྒྱ་གར་གཞུང་གི་སྲིད་བྱུས་འཛིན་ཕྱོགས་འདི་འདྲ་ལ་ཡང་ཅིག་ཡང་ཁ་ཕྱོགས་འདིའི་ཐོག་ལ་འགྲོ་གི་ཡོད་རེད་ཟེར་འདི་འདྲའི་འགྲེལ་བཤད་ཞིག་རྒྱག་བསྡད་ཀྱི་འདུག་བ། བྱས་ཙང་ཅིག་འཇང་ལགས་དཔེ་ད་ཡ་གི་ད་འབྲས་ལྗོངས་ལ་བཞུགས་ཡོད་དུས་ཙང་ནས་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་རི་རྒྱུད་མི་མང་ཚོས་ཀྱི་ད་ལྟ་འདིའི་ཐོག་ལ་གནས་སྟངས་འདིའི་ཐོག་ལ་བསམ་བློ་བཏང་སྟངས་དང་ངོས་འཛིན་བྱེད་སྟངས་འདི་ག་འདྲ་རེད་ཅིག་ཡོད་རེད། རེད། ད་ད་གིན་དེ་ངས་ད་གིན་ངས་ལས་ཅིག་ཞུས་པ་ཡིན། རྒྱ་གར་གྱི་ས་མཚམས་དུ་གཟིགས་པ་ཡིན་ན། ས་མཚམས་ལ་ཡང་ནང་པ་ག་པར་ཡོད་པ་དེ་ནས། དཔེར་ན་ལ་དྭགས་ཡིན་པ་ཡིན་ནའི་རེད། འབྲས་ལྗོངས་ཡིན་ནའི་རེད། ཨ་རུ་ན་ཅལ་པྲ་དེཤ། ལ་ཧུལ་སྤི་ཏི། ད་གང་ཅི་ནང་པ་ཡོད་བསྡད་པ། ས་མཚམས་ལ་ནང་པ་ཡོད་པ་ཡིན་ན་རྒྱ་གར་སྲུང་སྐྱོབ་ལ་ཡང་ཉེན་ཁ་མེད་པ་ཞིག་གང་ཡིན་ཟེར་ན། དེའི་ཡོད་མཁན་དེ་གའི་ཁ་རྒྱ་གར་ལ་ཡང་དཔེ་100%་བརྟེན་བྱས་ནི་བློས་འཁེལ་བསྡད་ཆོག་ཡ་ཆགས་ཀྱི་ཡོད་རེད། ནང་པ་མིན་པ་གི་དཔེར་ན་ད་མེ་གྷ་ལ་ཡ་ད་དེ་ནས་ཡེ་ཤུ་གི་དེ་བྱེད་མཁན་རེད་པ། ད་དེ་ནས་ཁ་ཆེ་གི་ས་མཚམས་ཡོད་མཁན་ད་རྒྱ་གར་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་ག་དེ་གཟིགས་པ་ཡིན་ན་གསལ་པོ་ཞེ་པོ་ཅིག་ནང་པ་ཨ་ནི་ས་མཚམས་ལ་ཡོད་མཁན་དེ་གས་ཀྱིས་རྒྱ་གར་སྲུང་སྐྱོབ་ལ་ཡང་ཕན་ཐོགས་ཀྱི་ཡོད་པ་ཅིག་དང་། ཨ་ནི་གཞི་ནས་འདུག་ཟེར་ཡོང་དུས་དཔེར་ན་ཨ་རུ་ན་ཅལ་པྲ་དེཤ་ནང་ལོ་མང་པོ་ཞེ་པོ་ཅིག་ལམ་ཁ་མེད་པ་བསྡད་བསྡད་ཀྱི་ཡོད་རེད་པ། ད་ཨ་ནི་གཞི་ནས་བལྟས་པ་ཡིན་ན་ཨ་ནི་རྒྱ་གར་དེ་འདྲས་ཅིག་ཚུར་ག་རེ་ཟེར་དགོས་རེད། ཚུར་ཁ་གཏད་བསྡད་མཁན་དེ་ལ་ཡང་རྒྱ་གར་གཞུང་དབུས་ནས་ཕར་ག་ཚོད་གནང་འདུག་ཅེས་གཟིགས་པ་ཡིན་ན་ཨ་ནི་ག་གེ་མ་གནང་བ་ཞིག་རྒྱུན་ལོ་མང་པོ་ཞེ་པོ་ཅིག་ད་ད་ལྟའི་སྐབས་དེ་ལ་ཡང་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཀི་རན་རི་ཇུ་དང་ཁོང་རྣམ་པ་ཚོ་གིས་ད་དཔེ་ཞེ་དྲག་ཤུགས་བསྐྱོན་བྱས་ཨ་ནི་གཞི་ནས་ད་དེ་གས་ལ་ཡང་མཐོང་རག་གི་ཡོད་པ་དེ་གས་གཅིག་ཆགས་ནི་གཅིག་ད་དེ་རེད་བསམ་གྱི་འདུག་གཉིས་ཐད་ནས་རྒྱ་གར་ཁོ་རང་གི་ག་རེ་ཟེར་དགོས་རེད། ད་གིན་ངས་སྔོན་ལ་ཞུས་པ་ཡིན། ལོ་2000་གོང་གི་ཕར་ཨ་ནི་སྐད་ཆ་བཤད་ཡོང་དུས་ཙམ་པ་ནང་པ་མ་བཤད་པ་འགྲིག་ཡ་མེད་པ་ཆགས་བསྡད་ཀྱི་ཡོད། བྱས་ཙང་དེ་ཡིན་དུས་དེའི་རྒྱུ་མཚན་གཉིས་གཉིས་ལ་བརྟེན་ནས་ཨ་ནི་གཞི་ནས་དེང་སང་ནང་པ་ལ་ཡ་ཅིག་ཏོག་ཙམ་མཐོང་ཆེ་ཙམ་རག་ཡ། དཔེ་དེ་འདྲ་པོ་ཞིག་དཔེར་ན་བལ་ཡུལ་ལ་རེད། བལ་ཡུལ་ལ་ཡ་དར་ཆུ་ལ་ནས་སྟབས་ལེགས་བྱུང་བ་དང་ཅིག་ལ་ཡ་ནང་པ་ཡོད་ས་དེ་གས་ཨ་ནི་རྒྱ་མི་ལ་ཡ་དཀའ་ངལ་ག་རེ་ཟེར་དགོས་རེད། ཅིག་དཀའ་ངལ་ཐོལ་པ་རུ་ཆགས་བསྡད་ཀྱི་ཡོད། ཚུར་ཁ་གཏད་ཅིག་བསྡད་ཀྱི་ཡོད། ནང་པ་ཡོད་མཁན་དེ་གས། ནང་པ་མེད་མཁན་དེ་གས་ཨ་ནི་རྒྱ་མི་གིས་ཕར་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་པ། བལ་ཡུལ་གྱི་ས་མཚམས་ནི་རྒྱ་གར་ས་མཚམས་ནི་གཅིག་པ་རེད། བྱས་ཙང་ནང་པ་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད། རྡོ་རྗེ་གདན་ཚོ་ཚང་མ་དཔེར་ན་ཁ་ཆེ་དེ་ཚོ་མ་ཀ་མ་དི་ན་ལ་ཡ་ཁ་བསྟན་གྱི་ཡོད་པ་ནང་བཞིན་ཅིག་ང་ཚོ་ནང་པ་ག་པར་ཡོད་པ་ཡིན་ནའི་རྡོ་རྗེ་གདན་ལ་མར་བསྟན་བསྡད་ཡ་དེ་ཁོ་རང་བཞིན་གྱི་ཁྱད་ཆོས་རུ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་ངས་མཐའ་མ་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཅིག་གི་ད་ལྟ་ནང་ཆོས་དང་འབྲེལ་བ་ཡོད་པའི་རྒྱ་གར་ནང་གི་གནས་ཚུལ་དེ་གའི་དེ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་ཅིག་གནས་སྟངས་འགྲེལ་བཤད་རྒྱག་གི་ཡིན་ནའི་རེད། གསར་འགྱུར་བཏོན་ཡོད་རེད། དེ་གི་དེ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཞུགས་ཡོད་པ་དང་། ད་ག་ནང་བཞིན་ད་ཅིག་གི་རྒྱ་གར་གྱི་ས་ཁུལ་མང་པོའི་ནང་ལ་ཡང་བོད་བརྒྱུད་ནང་བསྟན་གྱི་ད་གདན་ས་ཅིག་ལ་སོགས་པ་བཤད་གྲྭ་ལ་སོགས་པ་དེ་འདྲ་མང་པོ་ཡོད་པ་འདི་གའི་དེ་ཅིག་གང་ལྟར་གསར་འགྱུར་བརྒྱུད་ལམ་ལ་བཏོན་ཡས་ཡོད་ན་མེད་ན་འདི་རེད་འདུག་ཨ། ད་ཅིག་རྒྱ་གར་གཞུང་གིས་ད་ལྟའི་ཆ་ལ་ཡང་ད་ཅིག་ནང་ཆོས་ལ་ཡང་ད་དོ་སྣང་དང་རྒྱབ་སྐྱོར་བྱེད་གནས་སྟངས་འདི་གི་ཐོག་ནས་ཅིག་བོད་བརྒྱུད་ནང་བསྟན་ལ་ཡང་ག་རེ་ཟེར་དགོས་རེད། ཕན་ཐོགས་དང་དགེ་མཚན་ཅིག་ག་རེ་ཟེར་གྱི་འདུག་ཨ་ནི་ཡང་འདི་གི་ཐོག་ནས་ཅིག་རྒྱ་གར་གཞུང་གིས་བོད་བརྒྱུད་ནང་བསྟན་ལ་ཡང་ཅིག་ངོས་འཛིན་བྱེད་སྟངས་འདི་ག་འདྲས་ཅིག་ཡོད་རེད། སྤྱིར་བཏང་འདུག་སེ་བལྟས་པ་ཡིན་ན། ཟླ་ཉིན་རྒྱ་གར་དང་རྒྱ་ནག་གི་ས་མཚམས་ད་ལྟ་ལ་དྭགས་ཕྱོགས་ལ་ཡ་ཨ་ནི་རྒྱ་དཀར་ནག་གཉིས་ཀྱི་དམག་མི་ནང་ལོགས་ལ་ཡ་འཐབ་འཛིང་བྱུང་ནས་ཨ་ནི་དེའི་རྐྱེན་གྱིས་མི་མང་པོ་ཅིག་འཆི་སྐྱོན་བྱུང་བ་རེད། ཨ་ནི་དེའི་མཚོན་པའི་ད་ལས་ཀ་གང་གནས་ཚུལ་ཅིག་གི་འཁྲུག་ཟིང་འདྲ་བོ་ཅིག་ཆང་ཆུང་ངུ་དེ་འདྲ་ཏོག་ཙམ་བྱུང་བ་དེ་དག་གི་རྐྱེན་བྱས་ནས་ཨ་ནི་རྒྱ་གར་ནང་ལོགས་ལ་ཡ་དམིགས་བསལ་གྱི་ཨ་ནི་བོད་པ་ལ་དོ་སྣང་བྱེད་ཡ་དང་ཨ་ནི་ཅིག་པ་གི་ལྷག་པར་དུ་ཡང་ཨ་ནི་བོད་པའི་གི་ད་ལྟ་དམིགས་བསལ་གྱི་ད་ལྟ་དེ་གསང་བའི་ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། འཇབ་དམག་ཚོགས་པ་ཅིག་གིས་ཅིག་ཡོངས་ཁྱབ་ལ་ཡ་ཁྱབ་སྤེལ་བྱེད་ཐུབ་ཡ་ཅིག་དང་ཨ་ནི་ཅིག་པ་གི་ཅིག་དྲངས་ནས་སྐད་ཆ་བཤད་ཐུབ་ཡ་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་འགྱུར་བ་ཕྱིན་པ་རེད། སྔོན་མ་ཡིན་ན་དེ་འདྲའི་ཅིག་གི་དམག་མིའི་སྡེ་ཚན་ཅིག་ཡོད་པ་མང་ཆེ་བ་དེ་གི་ཧ་ཡང་གོ་གི་ཡོད་མ་རེད་ལ། གནས་སྟངས་དེ་འདྲ་ཅིག་རེད། བྱས་ཙང་འདིའི་རྐྱེན་བྱས་ནས་ཅིག་རྒྱ་གར་ནང་ལོགས་ལ་ཡ་ཅིག་བོད་པའི་གི་ཨ་ནི་མི་བོད་མི་སྐྱབས་བཅོལ་བའི་གི་ཨ་ནི་རྒྱ་གར་གི་ཅིག་ཕ་གི་སྲུང་སྐྱོབ་ཅིག་དྲག་པོའི་དམག་དཔུང་གི་སྡེ་ཚན་ལ་འཛུལ་ནས་ཡང་རྒྱལ་ཁབ་ལ་ཡ་ཞབས་འདེགས་སྒྲུབ་ཀྱི་ཡོད་པ་དེ་ཨ་ནི་ཚོར་སྣང་ཤུགས་ཆེན་པོ་ཅིག་ཡོང་གི་འདུག་འདི་ཡང་ཅིག་འགྱུར་བ་ཆེན་པོ་ཅིག་རེད་ཤག་དེས་མཚོན་པའི་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཨ་ནི་བོད་མིའི་འདུས་སྡོད་བྱེད་ས་གི་ས་ཁུལ་རྒྱ་ཆེན་པོ་ཡོད་པ་དང་ཨ་ནི་ས་ཁུལ་མང་པོ་ཡོད་པ་དང་དེའི་ནང་ལོགས་ལ་ཨ་ནི་ཅིག་ཕ་གི་རྒྱ་གར་གྱི་གནའ་བོའི་རིག་གཞུང་ཨ་ནི་བོད་པས་འཛིན་སྐྱོང་བྱས་ནས་ད་དུང་ཡང་ཨ་ནི་འདུག་སེ་བྱས་ནས་གསོན་གནས་ཐུབ་པ་ཡོད་བསྡད་པ་འདི་གས་དེ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ལ་ཨ་ནི་དངོས་གནས་དྲང་གནས་ཅིག་ཕ་ཁ་ཞེ་གཉིས་མེད་རྒྱ་གར་གྱི་གནའ་བོའི་རིག་གཞུང་ལ་དོ་སྣང་ཡོད་མཁན་མང་པོ་ཞེ་པོ་ཅིག་གིས་གནས་ཚུལ་འདི་གས་དེ་ཤེས་ནས་རྗེས་སུ་ཡི་རང་བྱེད་ཡ་དང་དགའ་མོས་བྱེད་ཡ་ཅིག་ཆགས་ཀྱི་འདུག་ད་ཡང་དེ་འདྲས་ཅིག་གི་ཕ་གི་དོ་སྣང་ཁྱོན་ནས་མེད་དེ་ངས་འདི་ཚོ་ལ་ནི་ཁོ་ཅིག་ག་རེ་ཟེར་དགོས་རེད། བཤད་ན་མ་བཤད་ན་ཁྱད་པར་ཞེ་དྲག་ཡོད་མ་རེད་བ། འོ་འདི་འདྲས་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་དེ་འདྲས་ཀྱི་ཐོག་ནས་འདུག་ལྟ་བསྡད་དུས་ཙམ་པ་ལ་ཅིག་རྒྱ་གར་གྱི་མཐོ་རིམ་གྱི་ཅིག་ལས་སྣེ་དང་ད་ ད་ག་ནང་བཞིན་རྒྱ་གར་གྱི་ཅིག་ཕ་གི་གཞུང་གནས་ནང་ལོགས་ལ་ཡ་ཅིག་ཕ་གི་ད་ལྟ་བློན་ཆེན་རིགས་མང་པོ་ཞེ་པོ་ཅིག་གིས་ཨ་ནི་ཅིག་བོད་པའི་གི་གནད་དོན་འདི་གའི་དེ་ཤེས་ཡག་དང་འདི་ལ་ཐུགས་སྣང་གནང་ཡག་དང་དོ་སྣང་གནང་ཡག་དེ་སྔར་དང་མི་འདྲ་བའི་ཤུགས་ཆེར་འགྲོ་ཡོད་པ་དེ་གསལ་པོ་འདུག་དེའི་རྐྱེན་བྱས་ནས་དངོས་གནས་དྲང་གནས་ང་རང་ཚོ་ད་ལྟ་དེ་ཉེ་བའི་ཆར་ལ་ཡ་ཨ་ནི་རྒྱ་གར་གྱི་རིག་གཞུང་སྡེ་ཚན་གྱི་སྐུ་ཚབ་ཚོགས་པ་ཅིག་ར་ཤི་ཡ་ལ་བཏང་བ་རེད། ཨ་ནི་ར་ཤི་ཡ་ལ་ཁོ་རང་ཚོ་ཐོག་མའི་ཆ་ནས་བྱས་ན་ང་ཡང་དེ་ན་འགྲོ་ཡ་ཡིན་ཏེ། ཡིན་ན་དེ་སྐབས་དེ་དུས་ཅིག་ཕ་གི་ཡུལ་དུས་ཀྱི་རྐྱེན་བྱས་ནས་ང་དེ་མཉམ་དུ་བཅར་ཐུབ་མ་སོང་། དེ་ཨ་ནི་གཙོ་བོ་དེ་ར་ཤི་ཡ་ཁུལ་ལ་ཡང་བོད་བརྒྱུད་ནང་བསྟན་དར་ཁྱབ་ཡོད་ས་དེ་གས་དེ་ལ་ཡང་ཨ་ནི་ཡང་ཁོ་རང་ཚོ་ཕྱིན་ནས་འབྲེལ་བ་བྱས་ནས་ཨ་ནི་ཁོ་རང་ཚོ་དེ་གས་མང་པོ་ཞེ་པོ་ཅིག་གིས་ཨ་ནི་རྒྱ་གར་ལ་ཡོང་ནས་རྒྱ་གར་ལ་སློབ་གཉེར་བྱས་ནས་ཕར་ཕྱིན་པ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་སྐུ་ཚབ་ཚོགས་པ་དེ་གས་དེ་ཕ་གི་ས་གནས་ལ་སླེབས་དུས་ཙམ་པ་ལ་ཁོ་ཚོ་ཅིག་ཕ་གི་ག་རེ་ཟེར་དགོས་རེད། སྔས་མ་རྒྱ་གར་ལ་ཅིག་རྒྱ་གར་ནས་ཡོད་པའི་བོད་པའི་ཨ་ནི་བཤད་གྲྭ་འདི་ཚོ་ནང་ལོགས་ལ་ལོ་15་20་སློབ་སྦྱོང་བྱས་ནས་བཞུགས་འདི་གས་དེ་ཕ་གི་རྒྱ་གར་མི་ཅིག་ཐུག་འོང་དུས་ཙམ་པ་ལ་ཅིག་གི་སེམས་ཚོར་ཅིག་ཧ་ཅང་གི་ཅིག་གི་བཟང་པོ་ཡོད་པ་དང་དེ་ཡོད་པའི་རྣམ་པ་དེ་ཕ་གི་ཅིག་དངོས་སུ་ཅིག་གི་སོ་སོའི་གི་ཅིག་རྣམ་པ་གསལ་པོ་ཅིག་མར་ཤར་ཐུབ་ཡ་ཅིག་དེ་ཅིག་ཕ་གི་གདོང་ལ་ཐོན་ཡ་ཅིག་དང་དེ་འདྲས་བྱུང་ཡོང་དུས་ཨ་ནི་དེ་ནས་ཡང་རྒྱ་གར་སྐུ་ཚབ་ཚོགས་པ་ཁོངས་ནས་ཕེབས་མཁན་ཁོ་རང་ཚོ་མཉམ་དུ་ཁ་ཤས་ང་གྲོས་མོལ་བྱུང་བའི་སྐབས་ལ་ཡང་ཁོ་རང་ཚོ་ཞེ་དྲག་གི་ཅིག་གི་དགའ་ཚོར་ཆེན་པོ་བྱུང་ཤག་བྱས་ཙང་ཁོང་ཚོས་དེ་ཚུར་ཡོང་ནས་རྗེས་ལ་ང་ཐུག་ནས་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཨ་ནི་དེ་འདྲའི་གི་བོད་པའི་གི་བཤད་སྒྲུབ་བཤད་གྲྭའི་བསྟི་གནས་རེད། ག་རེ་ཟེར་དགོས་རེད། སློབ་གཉེར་གྱི་བསྟི་གནས་དེ་གས་ལ་ཡ་ཁོ་རང་ཚོ་འགྲོ་འདོད་ཡོད། ཨ་ནི་ཕྱིན་ནས་ཕ་གིའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཡང་ཕྱག་རོགས་ཞུ་དགོས་ཡ་དེ་འདྲ་ག་རེ་ཡོད་ན་ཁོང་ཚོ་ཡ་ཨ་ནི་ཅིག་ལ་ཉམས་ཞིབ་བྱེད་འདོད་ཡོད། སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་དེ་ཡིས་ཏན་ཏན་ཅིག་གི་ལྟ་སྟངས་འགྱུར་བ་འགྲོ་གི་ཡོད་པ་དེ་གསལ་པོ་རེད་ཤག་ངས་འདི་ཞུ་ཡ་ཡིན། ལགས་སེ། ལགས་སེ། ཨ་ནི་མཁན་རིན་པོ་ཆེ་དང་ད་ག་ནང་བཞིན་བྱང་རྡོ་རྗེ་རྣམ་པ་གཉིས་དེ་རིང་ང་ཚོ་འདུག་སེ་ལས་རིམ་ཕེབས་ནས་འདུག་སེ་བཀའ་མོལ་ལྷུག་པོ་གནང་བ་དེ་ལ་ངས་རྣམ་པ་གཉིས་ཀ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། རྣམ་རྒྱལ་ལགས་བཀའ་དྲིན་ཆེ། འཇམ་དབྱངས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ནི་ང་ཚོ་ བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ག་ནང་བཞིན་ང་ཚོ་གཅིག་གི་ལས་རིམ་གསན་གཟིགས་གནང་མཁན་ཚང་མས་ཀྱི་ད་ང་ཚོའི་ལས་རིམ་ལ་ཡང་ཐུགས་སྣང་ཆེན་པོས་འདུག་སེ་ཅིག་གསན་གཟིགས་གནང་བ་དེ་ལ་ཡང་ང་ཚོ་ཨ་རི་རླུང་འཕྲིན་ཁང་གི་ཚང་མ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།